གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གི་མཛད་རྣམ་ང་ཚོས་རྒྱས་པ་ཅིག་ནི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་བཞིན་པ་ཡིན་ལ། ད་ང་ཚོས་ཡང་ལེ་ཚན་གོང་མའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནི་རྒྱ་གར་ནས་ད་བོད་ནང་ལོགས་ལ་བསྐྱར་དུ་ཞབས་སོར་འཁོད་གནང་བ་དང་། དེ་བཞིན་ནི་རྒྱ་དམག་ནི་རྒྱལ་ས་ལྷ་ས་ནས་ད་མཐར་སྐྲོད་གཙང་མ་བཏང་བ། ནི་དེ་བཞིན་བོད་རང་བཙན་གྱི་ནི་གསལ་བསྒྲགས་གནང་བ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་ཡ་བྱུང་ལ། ད་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ནས་ད་བོད་ནང་ལོགས་ལ་ཞབས་སོར་འཁོད་གནང་བའི་རྗེས་ལ་ཡིན་པ་ཡིན་ན། བོད་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་འདི་བརྟན་པོ་ཅིག་ཡོང་ཐབས་ཀྱི་ཐོག་ལ་ཡང་ཕྱག་ལས་རིམ་པ་མང་པོ་ཅིག་དང་བསྒྱུར་བཅོས་མང་པོ་ཅིག་གནང་ཡོད་རེད་ལ། དམིགས་བསལ་ནི་ཡུལ་ལུང་ཡར་རྒྱས་ཀྱི་ཐོག་ནས་ཡིན་ནའི་ལས་རྨང་གཞིའི་འཛུགས་སྐྲུན་དང་བཅས་པའི་ཐོག་ནས་ཨ་ནི་ཕྱག་ལས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་པ་དང་། དེ་བཞིན་སྐབས་དེ་དུས་ཡིན་པ་ཡིན་ནའི་ཡང་སིམ་ལའི་ཆིངས་ཡིག་དེ་དེའི་དུས་ཚོད་དེ་བྱུང་ཡོད་རེད་ལ། དེ་བཞིན་རྒྱལ་བ་རིན་པོ་ཆེ་ནས་ད་སྨན་རྩིས་ཁང་གསར་རྒྱག་ལ་སོགས་པའི་ད་ཕྱག་ལས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་དུས། དེ་རིང་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་འབྲེལ་ཡོད་ཀྱི་གནས་ཚུལ་འདི་གའི་ངོ་སྤྲོད་ཞུ་གི་ཡིན་ལ། ཡང་སྔ་འགྱུར་གཞིར་བཟུང་བྱས་རྗེས་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ང་ཚོ་ལེ་ཚན་གོང་མའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་13པའི་སྐུ་དུས་ཀྱི་ད་དམིགས་བསལ་མཛད་པ་རྣམ་ཐར་དེ་གའི་གི་ཐོག་ནས་ཡིན་ན། རྒྱ་དམག་ད་ལྷ་ས་ནས་ནི་མཐར་སྐྲོད་གཙང་མ་བཏང་བ་དང་། དེ་བཞིན་ཡང་རང་བཙན་གྱི་གསལ་བསྒྲགས་གནང་ཡོད་རེད་ལ། དེ་ནས་ད་རྒྱལ་བ་རིན་པོ་ཆེ་ནས་ང་རང་ཚོ་ད་བོད་ཀྱི་སྤྱི་ཚོགས་འདི་ཡར་རྒྱས་ད་གཏོང་གནང་ཡ་དང་དེ་གའི་གི་ཐོག་ལ་ཡང་ཕྱག་ལས་ནི་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་དུས། ང་ཚོ་ད་རིམ་པས་བྱས་བྱས་ནི་ད་ལྟ་ད་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་38ལ་ཆུད་གནང་པའི་སྐབས་ལ་ད་དམིགས་བསལ་གྱི་ཡང་ཕྱག་ལས་ག་རེ་གནང་ཡོད་མིན་ད་དེ་གས་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རོགས་གནང་། ད་ལྟ་སྒྲོལ་དཀར་ལགས་ཀྱིས་གནང་བ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་དགུང་ལོ་38ལ་ཕེབས་པའི་སྐབས་ལ་ང་ཚོ་སྤྱི་ལོ་བྱས་པ་ཡིན་ན་1913ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་ང་ཚོ་བོད་གངས་ཅན་ལྗོངས་ལ་ཡང་ང་ཚོ་སྦྲ་དཀར་གྱི་བཙུགས་གནང་ཡིན་པ་ཙང་། སྦྲ་དཀར་གྱི་སྦྲ་ཟམ་ཡིན་ན་རེད། སྦྲ་དཀར་ལ་སོགས་པ་དེ་འདྲས་མང་པོ་ཅིག་གསར་འཛུགས་གནང་ཡོད་རེད། ད་དེ་ཚོ་དང་མཉམ་དུ་ཨ་ནི་སྦྲང་རྩིར་ཆ་བཞག་པ་ཡིན་ན་སྦྲང་རྩི་ཁ་གང་མ་དང་སྐར་ལྔ་དང་སྐར་ཕྱེད་བརྒྱད་དང་ཞོ་གང་དང་ཀྲམ་གཅིག་དང་ཀྲམ་གཉིས་ལ་སོགས་པ་དེ་འདྲས་ཆེ་ཆུང་རྣམ་གྲངས་མང་པོ་ཅིག་བོད་ཁྱོན་ཡོངས་ལ་ཡང་འདོན་སྤེལ་གནང་ཡོད་རེད། དེ་ཙམ་མ་ཟད་ང་ཚོ་ཕ་རི་ནས་རྒྱལ་རྩེ་བརྒྱུད་བྱས་ལྷ་ས། ལྷ་ས་ནས་ཀོང་པོ་རྒྱ་མདའ་བར་དུ་ཡང་ང་ཚོ་ཡར་རྒྱས་ཀྱི་ཏར་གཏོང་ཡས་ཀྱི་ལམ་ཁ་དེ་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་གསར་དུ་སྲོལ་གཏོད་གནང་བ་ཅིག་ཆགས་ཀྱི་ཡོད་རེད་ལགས། ཨོ་ལགས་སོ། བྱས་ཙང་ད་དེ་ག་ཡིན་པ་ཡིན་ནའི་ལས་ཡང་སྤྱི་ཚོགས་ཚང་མ་དགོས་མཁོ་ཅན་ཆགས་བསྡད་ཡོད་རེད་ལ། རིམ་པས་ང་རང་ཚོའི་ད་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་གས་ཀྱི་ད་གོམ་པ་ཆེན་པོ་ཅིག་འདུག་སེ་སྤོས་གནང་ཡོད་རེད་བ། ཏག་ཏག་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་གིས་ངོ་སྤྲོད་གནང་པའི་དུམ་མཚམས་འདུག་སེ་ངོ་སྤྲོད་ཞུས་པའི་ཁྲོད་ནས་ཡིན་ནའི་ལས། སྐབས་དེ་དུས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནས་ཡང་ཤོག་དངུལ་དང་ནི་གྲངས་འཛིན་ལ་སོགས་པ་ད་གསར་བཟོ་གནང་བ་དང་། གོང་ལ་སྐུ་ཞབས་ནས་ང་ཚོར་གསུངས་སོང་། ད་གྲངས་འཛིན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་རྣམ་གྲངས་མང་པོ་ཅིག་འདུག་སེ་འགྲེམས་སྤེལ་ཅིག་གནང་ཡོད་རེད་ལ། དེ་གའི་གི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ད་ཡར་རྒྱས་འཛུགས་སྐྲུན་ཞེ་པོ་ཅིག་གནང་ཡག་གི་དགོངས་གཞི་ཆེན་པོ་ཅིག་བཅངས་ནས་ཕ་ནས་ཚུར་ཕེབས་ཡོད་རེད། བོད་ཀྱི་ཤོག་དངུལ་དང་པོ་ནས་ལྷ་སར་ཡོད་པའི་འདབ་ཤོག་ལ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཞེས་ཆུ་པར་གསང་རྟགས་དང་། འཁྲི་ཤིང་ཐོག་བཀོད་པའི་པར་གཞི་བདུན་གངས་རི་དང་སེང་གེ། རྒྱབ་རི། བོད་རང་ལ་ལྷ་ས་རང་ལ་བཟོས་པའི་ཤོག་གུ་རེད། ཤོག་གུ་འདིའི་སྒང་ལ་ཆུ་པར་བརྒྱབ་བཞག་པ་རེད། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་འདི་ཤོག་གུ་ནང་ལོགས་དེ་ཆུ་པར་བརྒྱབ་བཞག་པ་རེད། ད་ཁ་ཕྱི་ཐོག་ཤར་ཡ་མེད་པ་བྱས་ནས་ཤོག་གུ་གུ་ལུ་རྒྱག་ཅི་མ་ཅིག་བརྒྱབ་པ་རེད། བརྒྱབ་ནས་ད་དེང་སང་ང་ཚོ་འཕྲུལ་འཁོར་ཅིག་ད་ཡོད་མ་རེད། འཕྲུལ་འཁོར་ཅིག་ད་མེད་ཙང་ལོར་གི་པར་ཤིང་འདི་དཔེ་ཆ་པར་ཤིང་ནང་བཞིན་རེད། ཤིང་གི་འདིར་བཀོད་བཞག། ལོར་དང་པོ་འདི་འདྲ་སེ་བརྒྱབ་པ་རེད། ལོར་དང་པོ་དེ་རྒྱབ་རིས་སུ་བཀྲམ་50ཐམ་པའི་གནས་སྒོ་ཅན་གྱི་ཚོས་གཞི་སྔོན་པོ་ཚེ་རིང་དྲུག་སྐོར་དང་། བཀྲམ་25འི་གཞི་ལུས་དབང་ལ་མཐུན་པ་སྤུན་བཞི། བཀྲམ་15འི་གཞི་རྒྱ་སྨུག་ལ་རྫས་བརྒྱད། བཀྲམ་10འི་ཚོས་གཞི་དམར་པོ་ལ་རྟགས་བརྒྱད། བཀྲམ་ལྔ་ཚོས་གཞི་ལྗང་གུར་འདོད་ཡོན་སྣ་ལྔ་ཟེར། འདོད་ཡོན་སྣ་ལྔའི་རི་མོས་ཕྱུག་པ་དག་ལ་སྦུག་དམ་དམར་པོ་དང་དངུལ་ཁང་གི་དམ་ཕྲུག་ནག་པོ་ཡོད་པ་བཅས་འགྲེམས་གཏོང་གནང་འདུག་པ་དང་། ཤོག་དངུལ་འགྲེམས་གཏོང་གནང་བའི་ལོ་ཚིགས་ལ་བལྟས་ན་ཟེར། གངས་ལྗོངས་བོད་རྒྱལ་ཁབ་ཆེན་པོའི་ལུགས་ཟུང་ཆབ་སྲིད་དབུ་བརྙེས་ཀྱི་ལོ་1659ཟེར་ཅིག་གནང་ཡོད་རེད། འདི་ཡིན་སྟབས་འདི་གའི་འདི་རྙིང་པའི་ལོ་རྒྱུས་རེད། ག་རེ་ཟེར་དགོས་རེད། ལོར་རྙིང་པ་འདི་ལོ་རྒྱུས་རེད། ད་རྗེས་མ་ཀ་ལ་ཀ་ཏར་འཕྲུལ་འཁོར་ཐོག་ཨ་ནི་ཤོག་དངུལ་ཚོན་ཁྲ་མ་པར་འདེབས་བྱེད་རྒྱུ་སློབ་སྦྱོང་སུ་ཤོད་ཕྱག་ན་རྟ་མགྲིན་དབང་རྒྱལ་དང་། དོལ་གཞིས་སྡོད་རྩིས་དྲུང་དངོས་གཞི་ཐུབ་བསྟན་ཀུན་མཁྱེན་གཉིས་ ཨ་ནི་ཀ་ལ་ཀ་ཏ་སློབ་སྦྱོང་གཏོང་གནང་རེད། སློབ་སྦྱོང་གཏོང་གནང་ནས་ཨ་ནི་སྟག་སེང་ཁྱུང་འབྲུག་ཡོད་པའི་ཚོན་ཁྲ་མ་དེ་བརྒྱབ་པ་རེད། ལྕགས་རྩི་ཡོད་པ་དེ་ཊམ་ཀ་50ཐམ་པའི་མ་ནས་ཅན་གྱི་ཤོག་དངུལ་ལྕགས་རྩི། ཚོན་ཁྲ་མདུན་ལ་གངས་རི་དང་སེང་གེ། རྒྱབ་ལ་སྟག་སེང་ཁྱུང་འབྲུག་གི་རི་མོས་ཕྱུག་པ། ཆབ་སྲིད་དབུ་བརྙེས་ཀྱི་ལོ་1677ཟེར་གྱི་ཡོད་རེད། ད་འདི་རབ་བྱུང་16པའི་ཤོག་དངུལ་ཟེར་ཐེབས་ཡོད་རེད། འདི་མར་བཏོན་ཡག་གི་ལོ་ཁམས་དང་པོ་འདི་ལྕགས་ལུག་1931གི་ལོ་ལ་བཏང་བ་རེད། འདི་དང་པོ་འགྲེམས་སྟོན་གནང་ཡག་འདི་1931གི་ལོ་འགྲེམས་སྟོན་གནང་བ་རེད། ད་འདིའི་རྗེས་ལ་ཚོན་ཁྲ་མ་དང་པོ་དེ་འདི་རེད། ཊམ་ཀ་50ཐམ་པ་རེད། འདི་ནས་ཨ་ནི་དངུལ་སྲང་100ཅིག་དང་བྱུང་བ་རེད། འདི་ནས་རིམ་པས་དངུལ་སྲང་100ཐམ་པ་དང་དངུལ་སྲང་10དང་དངུལ་སྲང་25། དངུལ་སྲང་5བཅས་ཨ་ནི་ཤོག་དངུལ་ཚོན་ཁྲ་མི་གཅིག་རིམ་པས་ཐོན་པ་རེད། འདི་རེད་ཐོན་པ། ད་འདི་རྒྱལ་བ་རིན་པོ་ཆེ་ཕི་ནས་ཚུར་ཕེབས་དུས་ཕེབས་ནས་ད་ག་སོགས་རེད། ཕྱག་ལས་ཡར་རྒྱས་ཀྱི་ཡུལ་ལུང་ཡར་རྒྱས་ཀྱི་དགོངས་བཞེས་མང་པོ་ཅིག་གནང་ཡོད་རེད་ཟེར་འདི་ཚོ་ཁུངས་ནས་ད་དངུལ་གྱི་འགྲེམས་སྟོན་གནང་ཡ་དེ་ཚོ་འདི་རེད། ཨ་ནི་འདི་ནས་ཡན་པ་ཅིག་འདི་རེད། རྒྱལ་རྩེ་བརྒྱུད་ལྷ་ས་དང་། དེ་ནས་ཀོང་པོ་རྒྱ་མདའ་བར་རྒྱ་ལུགས་ཀྱི་ཡིག་གི་ཐང་མདའ་ཟེར་མཁན་འདི། སྔ་མ་ནས་ཡིན་ན་ཐང་མདའ་ཟེར་ནས་རྟགས་སམ་བཙུགས་བཞག་ཡོད་རེད། ཡིག་སྐད་ཡིན། ད་འདི་ཆེད་དུ་བྱས་ནས་སྦྲག་བཙུགས་པ་རེད། མིས་སྐད་འགྲོ་ཡ་དེ། སྦྲག་བཙུགས་ཡ་ལོ་འདི་ད་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ནས་ཆུ་གླང་གི་ལོ་ད་ག་རེད། ཕ་རི་ནས་རྒྱལ་རྩེ་བརྒྱུད་ལྷ་ས་དང་། དེ་ནས་ཀོང་པོ་རྒྱ་མདའ་བར་རྒྱ་ལུགས་ཀྱི་ཡིག་གི་ཐང་མདའ་རྣམས་ཆེད་དུ་གནང་སྟེ་ཡིག་གི་སྦྲག་ཟམ་འཛུགས་གནང་མཛད་པ་དང་ཆབས་ཅིག་ཨ་ནི་ཀྲི་ཀ་ཟེར་ཐོན་པ་རེད། ད་འདི་ག་ལ་སྦྱར་ཡག་གི་ཐོད་དུ་བོད་གཞུང་སྦྲག་ལྷ་ཞེས་དང་གཤམ་དུ་ཨིན་ཡིག་ཏུ་བོད་ཅེས་འཁོད་པ། ད་ཁ་གང་བཅས། སྐར་མ་5བཅས། སྐར་ཕྱེད་བརྒྱད་བཅས། ཞོ་གང་བཅས། ཊམ་ཀ་1བཅས། ཊམ་ཀ་2བཅས། ཊམ་ཀ་4འཁོད་པ་བཅས་སྦྲག་ཐམ་རིམ་པས་སྦྲག་ཐམ་གནས་ཚད་དེ་རེད། ང་ཚོའི་གནས་ཚད་ད་དུ་བ་ཡིན་ན་ལོ་གཅིག་གཉིས་ཐོག་ལ་སྦྲག་ཐམ་མི་འདྲ་རེ་རེ་ཐོན་གྱི་འདུག་ང་ཚོ་ཙང་འདི་གནང་མ་ཐུབ་རེད། སྦྲག་ཐམ་རྙིང་པ་རུ་ཁོ་རང་བེད་སྤྱོད་གནང་རྗེས་མ་རྗེས་མ་བར་དུ་དང་པོའི་སྦྲག་ཐམ་རྙིང་པ་ཁོ་རང་རང་ཚོས་གཞི་རི་མོ་གང་ག་རྙིང་པ་རང་ཁོ་རང་བེད་སྤྱོད་གནང་ཞུ་བ་རེད། ལོང་། ཨ་ནི་སྐུ་ཞབས་ཡང་འདི་དང་དུས་མཚུངས་ཏག་ཏག་དེའི་སྐབས་ལ་ཡིན་པའི་ནས་རྒྱལ་བ་རིན་པོ་ཆེ་ནས་ཡང་ཕྱི་རྒྱལ་ལ་ཨ་ནི་བོད་པའི་ཡང་གཞོན་སྐྱེས་བཞི་སློབ་སྦྱོང་བཏང་གནང་ཡ་ད་དེ་འདྲས་ཅིག་དབུ་འཛུགས་གནང་ཡོད་རེད་བ། འོ་ད་ག་རང་རེད་ལགས། སྤྱི་ལོ་1913ལོ་འདི་ལ་ཡ་ད་ལྟ་སྐབས་དེ་དུས་རྩེ་དཔོན་ད་ལྟ་ལུང་ཤར་རྡོ་རྗེ་ཚེ་རྒྱལ་ལགས་སྣེ་ཁྲིད་བྱས་ཁོ་རང་ད་འགན་འཁུར་མཁན་འདི་རེད། ཁོ་རང་མཉམ་དུ་ཨིན་ཡུལ་ལ་ཡང་ང་ཚོ་བོད་པའི་ས་གཏེར་འཚོལ་ཞིབ་བྱེད་མཁན། དེ་ནས་གློག་ཀླད། དེ་ནས་སྦྲག་ཐ། དམག་དོན་བྱས་བྱས་སྡེ་ཚན་ཆེན་པོ་བཞི་ཅིག་གི་ཐོག་ལ་ཡང་དམིགས་བསལ་ཤེས་ཡོན་སློབ་སྦྱོང་ཐོག་ལ་སྦྱོང་བརྡར་བྱེད་མཁན་བོད་པའི་སྤུ་གུ་བཞི་ཨིན་ཡུལ་རྒྱལ་སར་ཡང་སློབ་གཉེར་ཆེད་དུ་བཏང་གནང་བ་རེད། དེ་ནང་བཞིན་གྱི་ནང་དུ་1913ལོའི་ཟླ་བ་དང་པོའི་ཚེས་པ་8ལ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་རྒྱལ་ཁབ་ཁྱོན་ཡོངས་ལ་ཡང་ང་ཚོ་རྩ་ཚིག་དོན་ཚན་ལྔ་ཡོད་པ་ཅིག་མར་ཁྱབ་བསྒྲགས་གནང་བྱས། གང་ལྟར་མདོར་བསྡུས་པ་ཡིན་ན་བོད་རང་བཙན་གཙང་མ་ཡིན་པའི་གནས་བབ་དེ་ཧ་ཅང་གི་གསལ་པོ་ཅིག་བཟོས་གནང་བ་ཅིག་ཆགས་ཀྱི་ཡོད་རེད། ལོང་། དེ་ཡིན་དུས་ཏག་ཏག་ཡང་དབྱིན་ཡུལ་ལ་ད་བོད་པའི་ནི་སྐབས་དེ་དུས་ད་གཞོན་སྐྱེས་བཞི་ཆེད་ལས་སློབ་སྦྱོང་གི་ཐོག་ལ་འདུག་སེ་མངགས་གཏོང་གནང་ཡོད་རེད་ལ། དེའི་སྐོར་ལ་ཡིན་ནའི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་དང་རྒྱ་ནག་སོག་ཡུལ་བཅས་ལ་ཕེབས་པ་འདི་ད་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་གཞན་དང་འབྲེལ་བ་མ་བྱས་པ་གཅིག་པུ་བསྡད་སྐྱོན་ཡོད་པར་ད་རྒྱལ་བ་རིན་པོ་ཆེ་གཞི་ནས་དགོངས་པ་ལ་མངའ་གི་ཡོད་རེད། མངའ་གི་ཡོད་ཙང་ཕྱི་རྒྱལ་ལ་སྐད་ཡིག་སོགས་གལ་གནད་ཆེན་པོ་ཡིན་པ་མཁྱེན་ཏེ་དབྱིན་ཇི་གཞུང་གི་མཐུན་རྐྱེན་རོགས་རམ་འོག་ལ་བོད་པའི་གཞུང་ཞབས་བཞི་དབྱིན་ལན་ལ་གཏོང་གནང་ཡོད་རེད། དེ་ཙང་ད་གཞུང་ཞབས་བཞི་ལས་གཏོང་གནང་ཐུབ་མི་འདུག་མ་གཏོགས་གཞན་དེ་ཙང་པས་བརྒྱ་ཕྲག་རིམ་གྲོ་གཏོང་གནང་རྒྱུ་ཡོད་ན་ད་ཞེ་དྲག་ཐུགས་ཕན་གསོས་ཀྱི་རེད་དེ། བཞི་རང་ལས་གཏོང་གནང་ཐུབ་མི་འདུག་དབྱིན་ལན་ལ། རག་བྷི་ཟེར་གྱི་སློབ་གྲྭ་འདི་ཡག་པོ་ཅིག་རེད་ས། དབྱིན་ལན་ལ། ད་འདི་རག་བྷི་སློབ་གྲྭ་ལ་གཏོང་གནང་མཛད་པ་རེད། འདི་ཚོ་བོད་པའི་མི་ཕྱི་རྒྱལ་ལ་སློབ་སྦྱོང་འགྲོ་མཁན་གྱི་དང་པོ་འདི་ཡིན་པ་རེད། ཁོང་ཚོ་མི་འགྲོ་འདི་འདི་རེད། སྨོན་གྲོལ་གྱི་ཁྱི་རམ་ཀུ་ས་ལགས་ལ་ས་གཏེར་བསླབ་ཡོད་རེད། ས་གཏེར་འདོན་ལས་ཀྱི་ལས་ཀ་བསླབ་ཡོད་རེད། བསླབ་ནས་ཤེས་ཤེས་པ་རེད། ཁོང་གིས་ཡག་པོ་ཞེ་དྲག་ཤེས་ནས་ཚུར་ལོག་པ་ད་ག་དགོན་དང་དྭགས་པོ་དང་བྱང་ཁུལ་ས་གཏེར་ཡོད་མེད་ལྟ་ག་བཏང་ནས་ཁོང་གིས་ས་གཏེར་ཡོད་པའི་ཁོང་འོག་ལ་འདི་ག་སོགས་སློབ་གྲྭ་ཁ་ཤས་ཤིག་བཙུགས། ས་གཏེར་ཡོད་མེད་ལྟ་ག་བཏང་གནང་ནས་ཁོང་གིས་སྙན་ཞུ་ཡག་པོ་ཕུལ་ཡོད་རེད། ས་ཆ་འདི་འདྲ་ཅིག་ལ་འདི་ཐོན་གྱི། ས་ཆ་འདི་ད་འོན་རྒྱ་རྒྱུ་ནས་ཟངས་ཐོན་གྱི། སྒོ་ར་ཟེར་གྱི་ཡོད་རེད། བྱང་དུ་བ་ཅིག་ལ་སྒོ་ར་ནས་ས་སྣུམ་གྱི་བཟོ་འདྲ་ཅིག་ཐོན་གྱི། དེ་ནས་དྭགས་པོ་རྒྱ་མཚོ་ཟེར་འདི་ནས་གསེར་ཐོན་གྱི་ཟེར་ལ་སོགས་པ་ཁོང་གིས་གནས་ཚུལ་མང་པོ་ཅིག་ཞུ་གནང་ཡོད་རེད། ཡོད་རེད་དེ་ཡང་འདོན་ལས་གནང་ཐུབ་ཡོད་མ་རེད། ག་ཡིན་ཟེར་ན་ཡང་སྐབས་དེ་ས་གཏེར་བཏོན་ཡ་དེ་ཨ་ནི་ཡུལ་གྱི་པའི་ཇི་ལྟར་ལྷ་སྲུང་ཇི་ལྟར་ཁྲོས་བྱས་ནས་ཨ་ནི་པའི་ཆར་ཆུ་ཐོན་པའི་མེད་པ་དང་ཨ་ནི་ནད་ཡམས་ཇི་ལྟར་ཡོང་གི་རེད་ཟེར་རེ་ཞུས་བྱས་ནས་ཕྱག་ལས་རྩ་ནས་འཁྱེར་མ་ཐུབ་རེད་ཟེར་གྱི་འདུག་མི་གཉིས་པ་འདི་དེ་གོ་ག་ར་བསོད་ནམས་མགོན་པོ་ཟེར་འདི་རེད། ཁོང་དྲག་པོ་ལག་པར་བཏང་གནང་རེད། ད་འདི་ཚོ་གང་ག་ཡི་ཕར་འགྲོ་དུས་སློབ་སྦྱོང་རེད་ཡོད་རེད། ཁོང་གི་དྲག་པོ་ཡག་པོ་ཤེས་ནས་དམག་ཆེན་དང་པོའི་སྐབས་ལ་འཇར་མན་ལ་དམག་རྒྱག་ག་ཕྱིན་པ་རེད། ཁོང་དམག་རྒྱག་ག་ཕྱིན་ནས་དཔའ་བོ་གི་ལས་ཀ་སྒྲུབ་འདྲ་དེ་ཁོང་བྱུང་ཡོད་མ་རེད་དེ། ཡིན་ནའི་མེ་ཇར་ཡིན་ན་ཀབ་ཊན་ཡིན་ན་ཅིག་གོ་གནས་ཅིག་རག་པ་རེད། དེ་ནས་རག་རྗེས་རྗེས་མ་ཚུར་ལོག་ཡོང་དུས་ རྒྱང་རྩེ་ནས་རུ་སྒྲིག་ཞུས་རྗེས་ཁོང་ལ་གུས་འདུད་རུ་ཞུས་པ་འདྲ་འདུག་ཁྱེད་ཚོ་བོད་པ་ཚོ་གང་ཧ་རུ་ཅིག་ལས་ནས་སྔོན་མ་ནས་དབྱིན་ཇི་མ་གཏོགས་གུས་འདུད་ཞུ་མཁན་ཡོད་མ་རེད། ད་ནི་བོད་པའི་མི་གཅིག་གུས་འདུད་ཞུས་ཙང་ཁོང་ཚོ་ཧ་རུ་ཅིག་ལས་ནས་པོ་ཞེ་པོ་ཅིག་རེད་ཟེར་སྐད་གྲགས་རུ་བྱུང་བ་རེད། མདའ་དཔོན་གནང་ཡག་གོ་ས་རུ་བྱུང་བ་རེད་དེ། ཁོང་ལྷ་སར་སླེབས་ནས་ཞེ་པོ་མ་བྱུང་བ་རེད། རྒྱུག་བཞག་སོང་། ཁ་སྐད་གནང་ཐུབ་ཡོད་མ་རེད། གསུམ་པ་དེ་བྱང་ངོས་པ་རེད། བྱང་ངོས་པ་རིག་འཛིན་རྡོ་རྗེ་ས། ཁོང་དང་པོ་ནས་ཕར་འགྲོ་དུས་ནས་གློག་གི་བསླབ་ཡག་གི་འདི་གནང་རེད། ད་ཁོང་གིས་གློག་ཡག་ཐག་ཆོད་ཤེས་པ་རེད། ཨ་ནི་ཕི་ནས་ཚུར་གློག་གི་ད་གློག་ཁང་གི་འདི་ཆུང་ཆུང་རུབ་ཅིག་ཕི་ནས་ཚུར་ཡོ་བྱད་ཆུང་ཆུང་རུབ་ཅིག་སྒྲུབ་ཐུབ་ཡོང་དུས་དབྱིན་ཇི་ཅིག་ད་ག་ལབ་ནི་ད་ཁྱེད་རང་ལ་རོགས་པ་མེད་པ་ཁྱེད་རང་གཅིག་པོ་གི་འདི་བྱེད་ཐུབ་ཀྱི་མ་རེད་ཟེར་བྱུང་བ་རེད་ས། གློག་ཤེས་པའི་མི་རབས་འདི་འདྲས་ད་ཀལ་ཀ་ཏ་ལ་ཇེ་ནེ་རལ་ཨི་ལེག་ཊ੍ರಿག་གི་མི་ཡོད་རེད། འདི་འདྲས་བཏང་དགོས། ཁྱེད་རང་རོགས་པ་བཏང་དགོས་གསུངས་དུས་ང་རང་རང་ད་འདི་སྦྱངས་འབྲས་རེད། ང་རས་ཕ་གིར་དཀའ་ལས་བརྒྱབ་པའི་སྦྱངས་འབྲས་རེད། བྱས་ཙང་ང་རང་རང་བཙུགས་གར་འགྲོ་གི་ཡིན་ཟེར་བྱས་ནས་དང་པོ་གློག་ཁང་འདི་ནོར་བུ་གླིང་གའི་འཁྲིས་དེ་བཙུགས་པ་རེད། ཆུ་ཡུར་ཅིག་དང་བླངས་བྱས་ནོར་བུ་གླིང་གའི་འཁྲིས་དེ་འདི་ཡག་ཐག་ཆོད་བྱུང་བ་རེད། ཨ་ནི་རྗེས་མ་རྒྱ་ཆེ་རུ་ཕྱིན་ནས་རྡོ་རྗེ་གློག་ཁང་བཙུགས་པ་རེད་ཁོང་གིས། རྡོ་རྗེ་གློག་ཁང་དེ་རྒྱ་ཆེ་རུ་ཕྱིན་ཨ་ནི་གྲྭ་བཞིའི་གློག་བྱས། ལྷ་སའི་ནང་ལ་གློག་ད་གསལ་པོ་ཅིག་ད་དེ་ཞེ་དྲག་ད་ཡག་པོ་ཡོད་མ་རེད། ཡིན་ནའི་ལྷ་སའི་ནང་ལ་གློག་བཙུགས་ཡ་ཕྱིན་ཁོང་ལས་ཀ་བྱེད་ཐུབ་པ་རེད་པས། ལས་ཀ་ཁོང་བྱེད་ཐུབ་པ་ཅིག་པས་ཁོང་བྱེད་ཐུབ་པ་རེད། ཕ་གིར་སླེབས་པ་ནང་བཞིན་གྱི་ཁོང་བྱེད་ཐུབ་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གལ་ཆེའི་སྐབས་ལ་གསུང་སྒྱུར་ལ་ཐད་ཀྱི་རེད་ཁོང་། ཕྱི་རྒྱལ་ལས་ཁུངས་ནང་ལ་ཡང་ཕྱི་རྒྱལ་གྱི་དཔོན་རིགས་འདྲ་ཡོད་དུས་ཁོང་གསུང་སྒྱུར་ཕེབས་ཀྱི་རེད། ད་འདི་ཚང་མི་དཀོན་པོ་ཞེ་དྲག་རེད་པ། དེ་འདྲ་སོང་ཙང་ཁོང་ཕྱག་ལས་གང་གའི་ནང་ལ་ཡང་ཐད་ཡག་ཅིག་ཆགས་པ་རེད། ད་འདི་ནས་བཞི་པ་འདི་སྐྱིད་སྦུག་པ་རེད། སྐྱིད་སྦུག་པ་ཟེར་ནས། སྐྱིད་སྦུག་པ་དང་པོ་ནས་བསླབ་དུས་ནས་ས་ཚད་ལེན་ཡག་དང་ཨ་ནི་ལྕགས་སྐུད་གཏོང་ཡག་དེ་བསླབ་པ་ཐེབས་རེད། ད་དེའི་གྲྭ་མ་བསླབ་ནས་ཁོ་རང་གི་པས་འདི་བྱས་པ་རེད། ཡང་སྐྱིད་སྦུག་གི་ཏར་དེ་བཙུགས་ཡོང་བའི་སྒང་ལ་རོགས་རམ་བྱེད་མཁན་འདི་ཅིག་ཡོད་རེད། དབྱིན་པོ་དབྱིན་ཇི་ཅིག་ཁྲིད་གནང་གི་ཡོད་རེད། ཁོ་དང་དབྱིན་པོའི་ཐོག་ནས་ད་གང་བྱས་འདི་བཙུགས་པ་རེད། ལྷ་ས་ལྕགས་སྐུད་བཙུགས་གང་ག་བྱེད་ཐུབ་པ་རེད། ཁོང་རྗེས་མ་མེ་དཔོན་ཅིག་གནང་ག་རེ་ཅིག་གནང་སོང་། རྗེས་མ་ཕྱི་རྒྱལ་ལས་ཁུངས་འདི་གནང་རེད། གནང་ནི་ད་དོན་དག་ཡང་རྡོག་པོ་བཞི་ལས་ཡོད་མ་རེད། ང་ཚོ་ཕྱི་རྒྱལ་ལ་འགྲོ་མཁན་རྡོག་པོ་བཞི་ནང་ནས་གསུམ་གྱི་ཕྱག་ལས་གནང་རེད། གཅིག་བཞག་པ་རེད། ད་འདི་ཙང་ཕོན་ཆེན་པོ་ཅིག་གཙང་གཏོང་མ་ཐུབ་ཡོད་མ་རེད། ད་ཁོང་ཚོ་སྐྱེལ་གར་འགྲོ་མཁན་དེ་ལུང་ཤར་ཕེབས་པ་རེད། ལུང་ཤར་དེ་ཙང་རྩིས་པའི་ཐོག་ལ་གཏོང་གནང་རེད། ལུང་ཤར་ཕེབས་ནས་ལུང་ཤར་ཁོ་རང་སློབ་སྦྱོང་གནང་ཡོད་མ་རེད། ཨ་ནི་ཕ་གིའི་ག་ཚོད་རེད་དུ་བ་ད་ཕ་ཚབ་མ་ཚབ་བཟོ་རེད་ཅེས་ཁོང་ཚོ་ཕ་གིར་བཞུགས་མེད་འགྲོ། ལོ་གཅིག་ཡིན་ན་གཉིས་ཡིན་ན་བཞུགས་རེད་ཟེར་གི། བཞུགས་རིང་ལ་ནམ་རྒྱུན་ནས་འཇམ་པོ་དང་ཤེས་བྱ་ཆེན་པོ་རབ་ཅིག་ཡིན་པ་འདྲ་འདུག་ག། འདི་ཡིན་པའི་ཐོག་ལ་ཕྱིའི་རྒྱལ་ཁབ་ཀྱི་གནས་ལུགས་རབ་དེ་ཚོ་གང་ག་བས་ཤེས་པ་མེད་འགྲོ། ད་རྗེས་མ་རྒྱལ་བ་རིན་པོ་ཆེ་སྤྱན་ལས་གསལ་པོ་ཞེ་དྲག་བྱུང་བ་རེད། ཁོང་ཡར་གོ་གནས་མཐོན་པོ་ཡར་སླེབས་པ་རེད། སླེབས་པ་རེད། རྗེས་མ་ཨ་ནི་རལ་གྲིའི་རྒྱལ་པོའི་ཁ་ཐུག་ཏུ་བ་ཁོང་གི་འདི་རུ་བ་ཁ་ཚོ་གསར་བརྗེའི་ཕྱག་ལས་བཟོ་རབ་ཅིག་གནང་རེད་ཟེར་གྱི་ཡོད་རེད། ད་གསར་བརྗེའི་ཕྱག་ལས་གནང་ཡིན་ན་ག་ཡིན་ན་ཐུགས་ལམ་ལ་མ་འགྲོ་བ་བཟོ་རབ་བྱུང་ནས་ཨ་ནི་རྗེས་མ་ཁོ་རང་ལ་ཕམ་ཉེས་ཞེ་དྲག་བྱུང་བ་རེད། ལོ། ད་ནང་བཞིན་ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་གོང་ལ་ང་ཚོ་ཡང་རོབ་ཙམ་ཅིག་འདུག་སེ་ངོ་སྤྲོད་གནང་སོང་། ད་1913གྱི་ཟླ་བ་དང་པོའི་ཚེས་པ་8ཀྱི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ནས་ད་རྩ་ཚིག་དོན་ཚན་ལྔ་ཅན་ཅིག་འདུག་སེ་གསལ་བསྒྲགས་གནང་ཡོད་དུས་འདི་གས་ཀྱི་ད་ཞིབ་ཕྲའི་གནས་ཚུལ་ཡང་མུ་མཐུད་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་ལྟ་1913ལོའི་ཟླ་བ་དང་པོའི་ཚེས་པ་8ཉིན་མོ་དེ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་ང་ཚོ་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཡང་ད་ལྟ་རྩ་ཚིག་དོན་ཚན་ལྔ་ཡོད་པ་ཅིག་ཁྱབ་བསྒྲགས་གནང་ཡོད་རེད། དེ་དང་མཉམ་དུ་ད་གང་ལྟར་མདོར་བསྡུས་པ་ཡིན་ན་བོད་རང་བཙན་གཙང་མ་ཡིན་པའི་གནས་བབ་དེ་ཧ་ཅང་གི་གསལ་པོ་ཅིག་བཟོས་གནང་བ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ང་ཚོ་བོད་རྒྱལ་ཁབ་ཀྱི་སྐབས་དེ་དུས་རིས་མེད་དགོན་སྡེ་ཁག་ལ་ཡིན་པ་ཡིན་ནའི་ཅིག་ཆོས་རྒྱུན་དེ་ཚོ་མི་ཉམས་གོང་འཕེལ་བཏང་གནང་ཡ་རེད། གཙུག་ལག་ཁང་ཚོ་ད་ལོ་མང་སོང་བའི་དེ་ཚོ་ག་ཚོད་རེད་ང་ཚོ་ཞིག་རལ་སོང་བ་དེ་ཚོ་ཉམས་གསོ་ཅིག་རེ་གནང་ཡ་རེད། དགེ་འདུན་དེ་ཚོ་ལ་ཡ་ད་མི་དམ་ཆོས་འདུལ་བའི་གཞུང་གཞི་བཞག་བྱས་ནས་ཨ་ནི་ཁྲིམས་རང་སྲུང་སྡོམ་པ་རང་འཁུར་གསུངས་པ་ནང་བཞིན་དེ་ཚོ་ལ་ཡ་སྒྲིག་ཁྲིམས་སྲུང་གནང་ཡ་རེད། དེ་ནང་བཞིན་གྱི་ད་ང་ཚོ་མདོ་དང་སྔགས་ལ་སོགས་པའི་བཅུ་ཕྲག་རིག་གནས་དེ་ཚོ་ཡ་སློབ་སྦྱོང་ཧ་ཅང་གི་བརྩོན་འགྲུས་གནང་དགོས་ལ་སོགས་པ་དེ་འདྲས་ཀྱི་བཀའ་ནན་པོ་གནང་ཡོད་རེད། ལྷག་པར་དུ་མཁན་པོ་དང་བླ་སྤྲུལ་དང་དགེ་བཤེས་ལ་སོགས་པ་གདན་ས་ཁག་གི་ཨ་ནི་དབུ་འཛིན་རྣམ་པ་ཚོས་ཟེར་ན་མི་འདུག་གོ། དེ་འདྲས་ཀྱི་ད་གང་ལྟར་ཤེས་ཡོན་ཐོག་ལ་ཡང་ཧ་ཅང་གི་ཞིབ་བཤེར་གནང་ཡ་ལ་སོགས་པ་དེ་འདྲས་གནང་ཡོད་རེད། དེ་ནང་བཞིན་ང་ཚོ་མང་ཚོགས་ལ་ཆ་བཞག་པ་ཡིན་ནའི་བུ་ཚའི་ཕ་མ་ལ་ཡང་བཀུར་སྟི་ཞུ་དགོས་ཡ། གཞུང་གི་སྣེ་མོ་ལས་འཛིན་ཚོང་རྫས་ཚང་མ་ལོག་གི་ཅིག་ཁྲལ་བསྡུ་བྱས་དང་ཁྲིམས་གནོན་བྱས་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་དྲང་པོས་གཞུང་བསྲང་དགོས་ཡ་མ་གཏོགས་ཅིག་ང་ཚོ་མང་ཚོགས་ཆབ་འབངས་ཚོ་ལ་ཡང་ཅིག་བརྡབ་གསིག་མནར་གཅོད་བཏང་བྱས་ཅིག་ཆགས་ཐབས་བྲལ་བ་དང་། དེ་ནང་བཞིན་གྱི་ཡང་ང་ཚོ་གནས་ཚུལ་ཆུང་ཙག་ལ་ཡང་ཨ་ནི་བསྙད་བཏགས་བྱས། མང་ཚོགས་ཀྱི་ས་ཁང་ལ་སོགས་པ་དེ་འདྲས་གཞུང་བཞེས་བཏང་ཡ་ལ་སོགས་པ་གང་ལྟར་བྱ་སྤྱོད་ངན་པའི་རིགས་ཀྱི་མིང་ཙམ་ཡང་མེད་པ་བཟོ་ཡ་གི་དེ་འདྲས་ཀྱི་སྐུ་ལས་བསྐྱོན་ཡོད་རེད། དེ་ནང་བཞིན་ང་ཚོ་ཡང་གཡོག་པོའི་རིགས་ཡིན་པ་ཡིན་ནའི་རེད། རྒན་རྒོན་ཡིན་པ་ཡིན་ནའི་རེད། དེ་ཚོ་ལ་ཡང་ཅིག་ཐ་སྙད་གཏོང་མི་ཆོག་པ། བོད་གཞུང་དང་ད་ང་ཚོ་གཞུང་གི་ཆོས་གསུམ་ལ་སོགས་པ་དེ་འདྲས་ཀྱི་ཡང་ཕར་ཚུར་ང་ཚོ་རྟ་ལ་སོགས་པ་གང་ལྟར་ལམ་ཁ་ཁེ་ འཁེལ་སའི་རྫོང་ཁག་དེ་ཚོའི་ཨ་ནི་རྟ་ཁལ་ལ་སོགས་པ་དེ་ཚོའི་ཁྲལ་རིགས་དེ་ཚོ་ཆག་ཡང་བཏང་དགོས་ཡ། བོད་ཁྱོན་ཡོངས་ཀྱི་ང་ཚོ་ད་སྤྱི་པའི་ས་ཆ་ཡིན་པའི་རི་དང་ལུང་ག་འདྲས་ཡིན་པ་ཡིན་ནའི་དེ་ཚོ་ང་ཚོ་བེད་སྤྱོད་མ་བྱས་པ་ས་ཆ་ལྷག་མ་ཡོད་པ་དེ་ཚོ་ལ་ཡང་ང་ཚོ་བོད་མི་མང་ཚོགས་ཁྱིམ་པ་ཉམས་མྱོང་ཅན་ཨ་ནི་འབད་བརྩོན་ཅན་དེ་ཚོས་སུས་ཅིག་ས་ཞིང་བཏབ་པ་ཡིན་ནའི་རེད། ཨ་ནི་སྦྱར་པ་དང་ལྕང་མ་ལ་སོགས་པ་ང་ཚོ་ཤིང་སྣ་འདེབས་འཛུགས་བྱེད་ཀྱི་ཡིན་ནའི་རེད། དེ་འདྲས་བྱས་པ་ཡིན་ན། ཨ་ནི་བོད་གཞུང་དང་སྒེར་པ་དང་ཆོས་སྡེ་སུས་དེ་ལ་ཡང་བཀག་འགོག་བྱས་མི་ཆོག་པ་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་རྒྱལ་བསྟན་དར་རྒྱས་ཡིན་ན་རེད། ཆབ་སྲིད་སྲ་བརྟན་ཡིན་ན་རེད། ང་ཚོ་ཡུལ་དང་ཡུལ་མིའི་གནས་སྟངས་ཡར་རྒྱས་བཏང་ཡ་ལ་སོགས་པ་དེ་འདྲ་གི་ཧ་ཅང་གི་བཀོད་ཁྱབ་ནན་པོ་དང་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་ཡོད་པ་རེད། ལོ། འདིའི་དུས་ཚོད་དེ་ཆ་བཞག་པ་ཡིན་ན་ཏག་ཏག་ཡང་བོད་ཀྱི་ཁམས་ཕྱོགས་ལ་ཡིན་ནའི་ལས་རྒྱ་མིའི་དམག་དང་འདི་གས་མང་པོ་ཅིག་གི་ཡོད་རེད། ཁམས་ཕྱོགས་ལ་རྒྱ་དམག་འདུག་སེ་གནས་ཡོད་དུས་འདི་གས་མཐར་སྐྲོད་ཀྱི་ཆེད་ལ་ཆེད་མངགས་རང་ཨ་ནི་མི་སྣ་མངགས་གཏོང་འདུག་སེ་གནང་ཡ་དང་ཨ་ནི་དེ་ནས་རིམ་པས་བྱས་བྱས་ད་དབྱིན་ཇིའི་བར་བཞུགས་ཀྱི་ཐོག་ནས་ཡང་བཀའ་མོལ་གནང་ཡ་ད་དེ་འདྲས་ཀྱི་ཨ་ནི་དཀའ་སྡུག་ཅིག་ཡོང་གི་ཡོད་དུས་འདིའི་སྐོར་ལ་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་གོང་ས་མཆོག་གིས་ཞི་དྲག་ཐབས་ཤེས་གཉིས་ཕྱོགས་ནས་དགོངས་པ་རྒྱ་ཆེ་བཞེས་ཀྱི་ཡོད་པ་ཕྱོགས་གཅིག་ནས་མདོ་སྟོད་ཁམས་ཕྱོགས་སུ་རྒྱ་དམག་ཡོད་པ་རྣམས་མཐར་སྐྲོད་གཏོང་བའི་ཕྱིར་ཀ་སྦུག་ཏུ་བཞུགས་སྐབས་ཁམས་ཕྱོགས་ཡུལ་དགོན་ཚང་མར་བྱེད་སྒོའི་བཀའ་རྒྱ་དང་སློབ་སྟོན་བྱེད་པར་འདན་མ་འཛོལ་བ་བཅས་གཏོང་གནང་མཛད་རྐྱེན་རང་རང་ས་ཁུལ་སོ་སོར་གང་ལ་གང་འཚམ་གྱིས་ངོ་རྒོལ་བྱས་པས་བོད་གཞུང་གི་དཔུང་སྣོན་མ་འབྱོར་གོང་རྒྱ་དམག་ནས་གཏོར་བརླག་གི་ཟས་གོད་ཆེ་ཙམ་བྱུང་རུང་ད་ལན་བོད་གཞུང་ནས་ཆེད་དམིགས་མཐར་སྐྲོད་བྱེད་པར་བཀའ་བློན་བླ་མ་བྱམས་པ་བསྟན་དར་ད་ཁམས་ངོས་ལ་མཐར་སྐྲོད་གཏོང་ག་མ་བཀའ་བློན་བླ་མ་བྱམས་པ་བསྟན་དར་གཏོང་གནང་རེད། ད་འདི་རེད། འདུ་བྱེད་གསར་པ་འདི་རེད། ད་འདུ་བྱེད་དང་པོ་འདི་རེད། བཀའ་བློན་བླ་མ་བྱམས་པ་བསྟན་དར་གྱི་འོག་ལ་ཨ་ནི་དམག་སྒར་འདི་ན་ཡོད་རེད། བརྒྱད་ཡིན་ན་ཡོད་རེད། ད་འདི་ཚོ་རྗེས་ལ་དོན་དག་ཁོ་པ་རེད། བྱས་ནི་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། ཕོགས་ཁང་དང་ལས་བྱ་དང་འདི་ཚོ་གང་ག་ཆ་ཚང་བྱས་ནི་མར་ཐོན་པ་རེད། ཁོང་ལ་ཞི་དྲག་ཡོངས་ཀྱི་སྤྱི་འདོམས་བྱས་ནས་བསྐོ་བཞག་གནང་ནི་ཨ་ནི་ད་མདོ་སྨད་ཁུལ་དེ་ཞི་དྲག་གཉིས་ཆ་ཁོང་ཐག་གཅོད་བྱས་ཆོག་པ་དབང་ཆ་ཆེན་པོ་གནང་ཡོད་རེད། བྱམས་པ་བསྟན་དར་ཟེར་ནས་སྔོན་མ་འདི་གནང་མཁན་དེ་རེད། ག་རེ་ཟེར་དགོས་རེད། ལྷ་སའི་ནང་ལ་དམག་སྤྱི་གནང་བཞུགས་མཁན་གྱི་དྲུང་རྩིས་ཀྱི་ནང་གི་དྲུང་ཡིག་ཆེན་མོ་བྱམས་པ་བསྟན་དར་ཟེར་དེ་རེད། ད་འདི་ནས་མར་ཐོན་ནས་ཁོང་འདུ་བྱེད་དང་པོ་དེ་ལྷོ་རྫོང་ཟེར་དེ་བཙུགས་པ་རེད། ཆབ་མདོ་པའི་རྒྱ་མི་འོག་ལ་ཡོད་རེད། ལྷོ་རྫོང་བཙུགས་ཁོང་། འདུ་བྱེད་ཐོག་མར་ལྷོ་རྫོང་ལ་བྱུང་སྟེ་ཁྱུང་པོ་དཀར་ནག་སེར་གསུམ་དང་། རོང་པོ་རྒྱལ་རབས་ཐང་ལ་སོགས་པ་ཡོད་པའི་རྒྱ་དམག་རྣམས་རིམ་བཞིན་མཐའ་འདེད་བཏང་ས། ད་རྒྱ་དམག་འདི་ཚོ་མར་གཞི་ནས་མར་ཕུད་ཡག་གི་ཁོང་གིས་འདི་གནང་གི་ཡོད་རེད། ཁོང་ཡིན་པོ་མདའ་དཔོན་བརྒྱད་ཡོད་རེད། མདའ་དཔོན་བརྒྱད་པོ་དེ་གི་མཚན་བསྡད་འདུག་གཅིག་ཕུ་ལུང་བ་ཟེར་འདི་རེད། ད་འདི་གང་མིན་ཚད་ཅིག་མི་དཔའ་མ་ཅིག་བྱུང་བ་རེད། ཕུ་ལུང་བ་ཟེར་འདི། འདི་ནས་བྱིང་པ་ཟེར་འདི་ཡང་ཡག་པོ་བྱུང་བ་རེད། ད་འདི་ཚོ་དམག་ལ་ཤོར་བའི་གྲངས་རེད། ཕུ་ལུང་འདི་བྱིང་པ་གཉིས་ཆ། འདི་ནས་མདོ་མཁར་སྲས་ར་ཀ་ཤ་དེ་འདི་ཡང་དམག་ལ་ཤུགས་ཆེན་པོ་བཏང་རེད། འདི་ནས་ཁྱུང་རམ་པ། འདི་ནས་བཀྲས་མཐོང་བ། ད་འདི་ཚོ་གང་ག་དམག་དཔོན་རྙིང་པ་གང་མིན་ཚད་འདི་འདྲ་རེད། བཀྲ་ཤིས་གླིང་པ་འདི་ཡང་དམག་ལ་ཤོར་བ་ཅིག་རེད། མཚོ་ཁོག་རྨ་ལམ་པ། སྟག་སྣ་བ་འདི་ཡང་དམག་ལ་ཤོར་རེད། སྟག་སྣ་འདི་ཚོ་གང་ག་བྱས་ནས་ད་མདའ་དཔོན་བརྒྱད་ཕྱིན། འདིའི་སྒང་ལ་མཁན་ཆུང་ཟླ་བ་ཟེར་གྱི་འདུག་ད་འདི་ཀུན་བདེ་གླིང་ཁོངས་ཅིག་རེད་ཟེར་གི། མཁན་ཆུང་ཟླ་བ་ལགས་ཟེར་གཅིག་དང་སེ་ར་སྔགས་པའི་རྩེ་དྲུང་ཞབས་ཆུང་བརྩོན་འགྲུས་དངོས་གྲུབ་ཟེར་གཅིག་གཉིས་ཡོད་རེད། ད་སེ་ར་སྔགས་པའི་ཞབས་ཆུང་ཟེར་དེ་ཡང་དགྲ་ལ་ཤོར་ཡིན་པ་འདྲ། དེ་འདྲས་བྱས་ནས་དམག་སྒར་གྲ་འགྲིག་ཐག་ཆོད་བྱས་ནས་དམག་སྒར་བརྒྱད་ཡོད་རེད། བརྒྱད་ཀྱི་སྒང་ལ་ཡུལ་དམག་དམག་སྒར་གཉིས་ཀྱི་དམག་སྒར་10་ཐམ་པ་ཡོད་རེད། འདུ་བྱེད་འོག་ལ་10་ཐམ་པ་ཅན་བཏང་གནང་ནས་ཨ་ནི་འདི་ན་མར་རྡོ་ཤུལ་རྒྱག་རྒྱུ་དང་ཁྱུང་པོའི་ནང་ལ་ཡོད་པའི་ཨ་ནི་ཁྱུང་པོ་དཀར་ནག་སེར་གསུམ་ནང་ལ་ཡོད་པ་དང་རོང་པོ་རྒྱལ་རབས་ཐང་ནང་ལ་ཡོད་པའི་དེ་ག་དེ་མར་ཕུད་ཀྱི་ཕུད་ཀྱི་ཕྱིན་ནས་ད་རྒྱ་དམག་ཤུགས་ཆེ་ཤོས་དེ་ཆབ་མདོའི་ནང་ལ་བསྡད་ཡོད་རེད། གཉིས་པ་དེ་རི་བོ་ཆེ་ལ་བསྡད་ཡོད་རེད། ཁག་གཉིས་བྱས་ནས་བསྡད་ཡོད་རེད། ད་ཕྱོགས་གཅིག་ནས་ཞི་བའི་ཐབས་ལམ་ལ་བརྟེན་ནས་སླར་རྒྱ་བོད་གཉིས་རྩོད་རྙོག་དང་ས་མཚམས་དབྱེ་འབྱེད་གཙང་མ་བྱུང་ཕྱིར། དབྱིན་ཇི་རྒྱ་གར་གཞུང་བར་བཞུགས་ཀྱི་ཐོག་ནས་འཆམ་མཐུན་གནང་རྒྱུའི་བརྒྱུད་སྐུལ་ཅིག་གནང་གི་ཡོད་རེད་ས། ད་རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་དམག་རྒྱག་གི་གྲ་སྒྲིག་བྱས་མར་བཏང་གི་ཡོད་རེད། ཕྱོགས་གཅིག་ནས་ཡང་དབྱིན་ཇི་བར་བཞུགས་ཀྱི་ཐོག་ནས་རྒྱ་བོད་གཉིས་ས་མཚམས་དབྱེ་བ་ཕྱེ་ཐུབ་ཡག་གི་བཀའ་མོལ་ཅིག་གནང་གི་ཡོད་རེད། རྒྱ་མི་རང་གིས་ད་ག་རང་གི་འདོད་པ་བྱེད་ཀྱི་ཡོད་རེད། བོད་གཞུང་ལ་ཐད་ཀར་བཀའ་མོལ་ཙང་ཞུ་ཐུབ་ཀྱི་ཡོད་མ་རེད། ད་དབྱིན་ཇི་བརྒྱུད་ནས་མ་ཞུས་པ་ཐབས་ཡོད་མ་རེད། བྱས་ཙང་བོད་པའི་དམག་ཤུགས་དེ་ཆེ་རུ་ཆེ་རུ་ཕྱིན་ནས་མི་མང་བརྡབ་གསིག་ཆེན་པོ་ཡོང་གི་ཡོད་ཙང་ད་མི་ནས་ཡང་རྒྱ་ནག་ནས་བརྒྱུད་སྐུལ་བྱས་ནས་དབྱིན་ཇི་ལ་ད་བཀའ་མོལ་གནང་རོགས་གནང་ཟེར་བྱས་ནས་དོན་དག་ཡིན་ཁོང་ཚོ་ཚང་མ་མཐུན་ནས་ཨ་ནི་འདི་བྱེད་དགོས་རེད། ཞུ་འདོད་དབྱིན་ཇི་གཞུང་གི་བར་བཞུགས་དང་རྒྱ་བོད་གཉིས་ཀྱི་སྐུ་ཚབ་དབང་ཚད་འདྲ་མཉམ་ཐོག་ནས་བཀའ་མོལ་ཞུ་འདོད་མེད། ད་རྒྱ་མིའི་བསམ་བློའི་ནང་འདི་ཡོད་རེད། དབྱིན་ཇི་གཞུང་ཕར་ཚུར་ལ་བསྡད་དབང་ཚད་འདྲ་མཉམ་མེད་པ་ཅིག་དབང་ཚད་དེ་འདྲ་མཉམ་མེད་པ་བྱས། བོད་དེ་དབང་ཆ་ཆུང་བའི་བཟོ་འདྲ་ཅིག་ད་ག་སོ་རེད། ས་གནས་སྲིད་གཞུང་གི་བཟོ་ལྟ་ཅིག་བྱས་རྒྱ་ནག་རང་ཁོང་ཚོ་གཞུང་རང་ཡིན་པ་ཅིག་ཆ་བཞག་ནས་ཕར་ཚུར་ལ་དེ་ད་དབྱིན་ཇི་མ་བསྡད་པ་རྒྱལ་བ་རིན་པོ་ཆེ་ཐག་བཅད་ན་གྲུབ་ཡོད་རེད་ཞུ་འདོད་ཡོད་མ་རེད། ཡོད་མ་རེད་དེ་བོད་གཞུང་གི་དབང་ཚད་འདྲ་མཉམ་མ་བྱུང་ན་ཡོང་གི་མེད་གསུང་གི་ཡོད་རེད། ད་དེ་ཁ་ཐུག་དེ་ད་འདི་ ཞེ་དྲག་རྩོད་པ་བྱུང་བ་རེད། དབང་ཚད་འདྲ་མཉམ་དེ། རྗེས་མ་དབང་ཚད་འདྲ་མཉམ་ཁས་མ་བླངས་ཙང་། ཨ་ནི་བོད་གཞུང་ཆིངས་པ་གཏོང་གནང་ཡ་དེ་རྦད་འཐེན་པ་གནང་རེད། འཐེན་པ་གནང་ནས་ཨ་ནི་རྗེས་མ་ཁོང་ཚོས་ཁས་མ་བླངས་རང་བླངས་བྱུང་བ་རེད། ད་འདི་ཇི་ལྟར་པཎྜི་ཏ་ནེ་རུ་གི་དེབ་ནང་ལ་བྲིས་ཡོད་རེད། དབང་ཚད་འདྲ་མཉམ་འདི་བོད་པས་ཨ་ནི་རྒྱ་ནག་གི་ཐ་དད་ཡིན་པ་དེ་ཁས་ལེན་པ་རེད་ཅེས་ནས་ཟེར་གྱི་ཡོད་རེད། ལོང་། ད་དེའི་དུས་ཚོད་དེ་ཡིན་པ་ཡིན་ན་ཕྱོགས་གཅིག་ནས་རྒྱ་དམག་ད་ཁམས་ཕྱོགས་ནས་མཐར་སྐྲོད་བཏང་གནང་ཡག་གི་ད་དམག་འཐབ་དེ་ལས་འདུག་ཅིག་གནང་གི་ཡོད་རེད་ལ། ཡང་ཕྱོགས་གཞན་དག་ཅིག་ནས་ཡིན་པ་ཡིན་ན་སིམ་ལའི་ཆིངས་ཡིག་བཞག་གནང་ཡག་དེ་ཆགས་ཀྱི་ཡོད་དུས། ད་སྐབས་དེ་དུས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་39་བྱོན་གནང་གི་ཡོད་ས་རེད་བ། ཨོ་ད་ག་རང་རེད་ལགས། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་དགུང་ལོ་39་ལ་ཕེབས་པའི་སྐབས་ལ་1914་ལོ་འཁེལ་གྱི་ཡོད་རེད། སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ད་ང་ཚོ་བོད་དང་རྒྱ་ནག་གི་ཅིག་ས་མཚམས་ལ་སོགས་པ་དེ་ཚོ་དམག་འཁྲུག་མ་ཡོང་ཡ། ཞི་བདེ་ལྷིང་འཇགས་ཡོང་ཡ་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན། འཚེ་མེད་ཞི་བའི་ཐབས་ལམ་ཁོ་ན་ལ་ཡང་དགོངས་པ་བཞེས་བྱས། རྒྱ་ནག་གཞུང་ལ་ཡང་ད་དབྱིན་ཇིའི་བར་ཞུགས་གནང་བའི་ཐོག་ནས་ང་ཚོ་ཆིངས་ཡིག་འཇོག་ཡ་ལ་ཡང་སྐབས་དེ་དུས་བོད་གཞུང་གི་ངོས་ནས་ཆིངས་ཡིག་འཇོག་མཁན་གྱི་དབུ་ཁྲིད་ཚོ་ལ་ཡང་ད་ལྟ་བཀའ་བློན་བཤད་སྒྲ་བ་དཔལ་འབྱོར་རྡོ་རྗེ་རེད། ལས་རོགས་ལ་སོགས་པ་དེ་འདྲས་སིམ་ལ་ལ་ཡང་བཀོད་མངགས་གནང་བྱས། སྐབས་དེ་དུས་ང་ཚོ་ཤིང་སྟག་སིམ་ལའི་ཆིངས་ཡིག་ཟེར་དེ་བཞག་ཐུབ་དེ་འདྲ་བྱུང་ཡོད་རེད། ལོང་། ཏག་ཏག་ནི་སིམ་ལའི་ཆིངས་ཡིག་བཞག་གནང་ཡ་ལ་ནི་བོད་གཞུང་གི་སྐུ་ཚབ་རྒྱ་གར་ལ་བཏང་གནང་ཡོད་རེད་ལ། སྐབས་དེ་དུས་ནི་དབྱིན་ཇིས་ད་བར་ཞུགས་གནང་ཡ་ད་དེ་འདྲས་ཅིག་གི་ཐོག་ནས་ནི་རྒྱ་ཕྱོགས་ཀྱི་བཀའ་མོལ་གནང་མཁན་ཡིན་ནའི་རྒྱ་གར་ལ་འབྱོར་ཡོད་རེད། བྱས་ཙང་ཕྱོགས་ཕན་ཚུན་གཉིས་ལ་ཆིངས་འདི་མ་བཞག་གོང་ལ་ཕན་ཚུན་གྱི་དགོས་འདུན་བཏོན་གནང་ཡ་ད་དེ་འདྲས་མང་པོ་ཅིག་གི་བྱུང་ཡོད་དུས། འདི་གས་ཀྱི་ཐོག་ལ་ཡང་སྐུ་ངོ་ཞྭ་སྒབ་པ་དཀོན་མཆོག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ཤིང་སྟག་སིམ་ལའི་ཆིངས་ཡིག་ང་ཚོས་སྐད་ཆ་བཤད་དགོས་བྱུང་ན་དབང་ཚད་འདྲ་མཉམ་ཐོག་ལ་སྐད་ཆ་བྱས་པ་ཡིན་ཟེར་ཏེ་ཡིན་གཅིག་མིན་གཅིག་བཀའ་གནང་དགོས་རེད། འདི་ང་ཚོས་དེ་ཞིབ་ཤེས་ཀྱི་མེད་དེ། རྗེས་མ་པཎྜི་ཏ་ནེ་རུ་ཇི་དག་གིས་ཞིབ་ཅིག་མཐོང་ཤོག་བར་དབང་ཚད་འདྲ་མཉམ་བྱུང་བ་དེ། འདི་དང་པོ་པའི་གཞུང་གི་དགོངས་བཞེས་ཞིབ་ཡག་པོ་ཞིག་གནང་ཡོད་རེད། རྒྱ་མིར་ཞུ་འདོད་ཡོད་པ་བྱས། ཆིངས་ཞུ་འདོད་ཡོད་པ་བྱས། དབང་ཚད་འདྲ་མཉམ་བྱེད་འདོད་མེད་པ་བྱས། ད་བོད་གཞུང་གི་གཙང་གཏོང་གནང་གི་མ་རེད། མིའི་སྐུ་ཚབ་གཙང་གཏོང་གནང་གི་མ་རེད། དབང་ཚད་འདྲ་མཉམ་ཁས་མ་ལེན་བར་དུ། རྗེས་མ་དབང་ཚད་འདྲ་མཉམ་བྱུང་བ་རེད། རྒྱ་གར་དབྱར་དུས་ཀྱི་རྒྱལ་ས་སིམ་ལར་ཐུགས་གཏན་འཁེལ་བ་བཅས། རྒྱ་ནག་མི་སེར་རྒྱལ་ཁབ་གཞུང་ནས་དབང་ཚད་ཚང་མ་ཡོད་པའི་ཨི་བི་ཅན་ངོ་ལས་དང་། དབྱིན་ཇི་གོང་མའི་གཞུང་ནས་དབང་ཚད་ཚང་མ་ཡོད་པ་རྒྱ་གར་ཕྱི་རྒྱལ་བློན་ཆེན་འདི། རྒྱ་གར་གྱི་ཕྱི་རྒྱལ་བློན་ཆེན་རེད། མི་འདི་སར་ཧེན་རིག་མེག་མོ་ཧོན་ཟེར་འདི་རེད། བོད་གཞུང་ནས་དབང་ཚད་ཚང་མ་ཡོད་པ། སྲིད་བློན་བཤད་སྒྲ་དཔལ་འབྱོར་རྡོ་རྗེ་དང་ལས་རོགས་ཐའི་ཇི་ཁྲི་སྨོན་པོ་ནོར་བུ་དབང་རྒྱལ། ལས་བྱར་སྣེ་མགྲོན་མཁན་ཆུང་བསྟན་པ་དར་རྒྱས། གདན་འདུས་དྲུང་ཆེའི་འཐུས་མི་བཅས་བསྐོ་རྫོང་གནང་བ་དང་ཆབས་ཅིག་ས། ཁོང་ཚོ་གང་ག་བསྐོ་བཞག་གནང་། ཁོང་ཚོ་གང་ག་ལག་འཁྱེར་དེར་ཕྱི་ཐག་རེད། གང་ག་ད་གྲ་སྒྲིག་དེ་ག་དེ་ག་གནང་། ཡིག་ཆ་དེ་ཚོ་གང་ག་བསྣམས་བྱས་ད་ཁོང་ཚོ་ཆིངས་ཡིག་སྐྱོང་ག་ཕེབས་པ་རེད། རྒྱ་བོད་དབྱིན་གསུམ་སྐུ་ཚབ་ནང་ཆུ་གླང་1913ཟླ་བ་10པའི་ཚེས་13ཉིན་ལྷན་འཛོམས་དང་པོ་དེ་གནང་བ་རེད་ས། སོ་སོའི་ལག་འཁྱེར་བསྟན་རེས་བྱས་ནས་ཨ་ནི་དེ་ག་འདི་བྱས་པ་རེད། ཚོགས་འདུ་བྱས་ནས་སོ་སོའི་རྒྱལ་ཁབ་དབང་ཆའི་ལག་འཁྱེར་མིང་འདོན་བྱས་ས། ཨ་ནི་སང་ཉིན་ནས་བོད་གཞུང་སྐུ་ཚབ་ནས་བསམ་འཆར་གྲོས་གཞི་གནང་རོགས་གནང་ཞུས་པ་རེད། ད་བསམ་འཆར་གྲོས་གཞི་དང་པོ་དེ་བོད་པས་བཏོན་ཡག་གི་དེ་བྱུང་ཡིན་པ་འདྲ། ད་བློན་ཆེན་བཤད་སྒྲས་བསམ་འཆར་འདི་གསུངས་ཡོད་རེད། ཁག་གཉིས་གསུངས་ཡོད་རེད། གཅིག་རྒྱ་མི་ངོ་ཐུན་མོང་ཐོག་ལ་གནང་ཡག་གཅིག་དང་། གཅིག་དབྱིན་ཇི་ནང་ལ་ཟུར་དུ་དབྱིན་ཇིའི་གཅིག་གནང་ཡག་འདྲ། དེ་གསུང་ཡག་ལ་ཏཱ་ལའི་བླ་མ་རིན་པོ་ཆེ་མཆོག་ནས་གཤམ་གསལ་དོན་གནད་རྣམས་ཆིངས་ཡིག་ཐོག་ཁ་གསལ་འཁོད་པ་དགོས་ལུགས་བཀའ་གནང་བྱུང་ཞེས་ཅཱར་སི་བེལ་གསུངས་ཡོད་རེད་ས། དང་པོ། བོད་ཕྱི་ནང་ལས་དོན་ཚང་མ་བོད་རང་ནས་གནང་རྒྱུ་ས་དང་པོ་དེ། གཉིས་པ། ཕྱི་རྒྱལ་གྱི་དོན་དག་གལ་ཆེ་རེ་ཟུང་དབྱིན་གཞུང་ལ་གོ་བསྡུར་ཙམ་གནང་རྒྱུ་ལས། དེ་རྗེས་ཚང་མ་བོད་རང་ནས་གནང་རྒྱུ་ས། གསུམ་པ། རྒྱ་མིའི་ཚོང་རིགས་ཙམ་མ་གཏོགས་རྒྱ་མིའི་ཨམ་བན་ལས་བྱེད་དམག་མི་སོགས་བོད་ནང་གཏན་ནས་བཞག་མི་ཆོག་པ། བཞི་པ། བོད་ཀྱི་ས་ཁོངས་ས་སྡེ་འགའ་ཤས་བར་ལམ་རྒྱ་མིའི་ཁོངས་སུ་ཚུད་རེས་ཐེ་བའི་ཤར་ཕྱོགས་ཀྱི་ས་མཚམས་དར་རྩེ་མདོ་ཚུན་དགོས་ཀྱི་ཡོད་ས། ད་དོན་ཚན་འདི་གས་འདི་བཀའ་གནང་ཡོད། བོད་ཕྱོགས་ནས་ཚིག་ཐོ་དང་ངག་ཐོག་གཉིས་ནས་གསུང་ཡག་ས། བོད་ལྗོངས་སྔར་གྱི་ལོ་རྒྱུས་ནས་བཟུང་མཐའ་མ་ད་ལྟའི་བར་རང་དབང་རང་བཙན་ཡིན་པའི་ཁུངས་སྐྱེལ་ལོ་རྒྱུས་དང་ས། རྒྱ་མིས་སྲིད་དོན་གྱི་འབྲེལ་བ་ཡོད་ཚུལ་གོ་བ་ལོག་སྒྲུབ་བྱས་པ་མ་གཏོགས། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་དང་མན་ཇུ་གོང་མ་དང་པོ་གཉིས་འབྲེལ་བ་དེ་དག་མཆོད་ཡོན་གྱི་འབྲེལ་བ་ལས་ཆབ་སྲིད་ཀྱི་འབྲེལ་བ་མེད་པ་སོགས་ཁུངས་སྐྱེལ་ཡིག་ཆ་ཚང་མ་བསྟན་པ་དང་ས། རྒྱལ་བ་སྐུ་ཕྲེང་13པའི་མ་རྩ་རབ་དེ་རེད། བཀའ་མོལ་གནང་ཡག་མ་རྩ་རབ་དེ་མཆོད་ཡོན་གྱི་འབྲེལ་བ་ཟེར་དེ། བཀའ་མོལ་གནང་ཡག་མ་རྩ་ཡོད་ན་མེད་ན་རེད། ད་ད་ལྟའི་ངས་ཅི་ལྟར་ཞུ་དུས་ད་ག་རང་ཤུགས་ཆེ་ཤོས་ཞུ་གི་ཡོད། བོད་ཕྱོགས་ནས་གྲྭ་པ་ཨ་ཕུང་གིས་ཚོང་རའི་ཁྲིམས་སྲུང་ལ་ཁག་འདོགས་བྱས་ནས་རྒྱ་མིའི་དམག་མི་བོད་ཀྱི་ནང་ལ་བཏང་བས་དེའི་ངན་འབྲས་ལས་རྒྱ་བོད་དམག་འཁྲུག་བྱུང་བ་དང་ས། ད་བོད་པ་དང་རྒྱ་མི་གཉིས་དམག་འཁྲུག་ཡོང་ཡག་དེ་གྲྭ་པ་ཨ་ཕུང་གིས་བཟོས་པའི་ལས་ཀ་རེད་གསུང་གི་ཡོད་རེད། མཐར་རྒྱ་དམག་རྣམས་མཐར་སྐྲོད་བྱས་པའི་གནས་ཚུལ་ཚང་མ་རེ་རེ་བཞིན་མཛུབ་སྟོན་གནང་ནས། མཐའ་དོན་བོད་ཕྱོགས་ནས་གསུང་རིགས་སུ། བོད་རང་དབང་རང་བཙན་གཙང་མ་ཡིན་པ་ཁས་ལེན་བྱེད་དགོས་ཡོད། སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོའམ་གཙོ་བོ་ཡིན་པ་ཁས་ལེན་དགོས། 1906 དང་1908 ཀ་ལ་ཀ་ཏ་དང་པེ་ཅིང་ལ་བརྒྱབ་པའི་གྲོས་ཆོད་དེ་ཚོ་ཁས་ལེན་བྱེད་ཀྱི་མེད་ས། རྒྱ་ནག་དང་བོད་ཀྱི་ས་མཚམས་ཐད་བྱང་ཤར་མཚོ་སྔོན་པོ་དང་ཤར་དར་རྩེ་མདོ་ཚུན་གྱི་ས་སྡེ་མི་གསུམ་ཚང་མ་བོད་པའི་ཁོངས་ལ་ཁས་ལེན་བྱེད་དགོས་ཡོད་ས། ནང་སོག་ནང་གི་དགོན་པ་དང་རྒྱ་ནག་ནང་གི་དགོན་པ་དེ་ཚོའི་དབང་ལུང་ང་ཚོ་དགོས་ཡོད་ཞིག་བཀའ་མོལ་གླེང་གཞིའི་ནང་ལ་ཏན་ཏན་དེ་གསུངས་ཡོད་རེད། ཨ་ལས་བོད་པ་བོད་ཀྱི་ས་སྡེ་དེ་གསུང་རྒྱུ་ཕར་བཞག་ན་ནང་སོག་དང་དེ་ཚོ་གང་ག་སྔོན་མ་གི་ཡིག་ལམ་ཁོ་རང་ཟེར་ནས་གསུང་གི་ཡོད་རེད། གྲྭ་བ་ཨ་བུང་གི་དམག་མིས་ཁམས་དང་ལྷ་སར་རྒྱུ་དངོས་བཅོམ་འཕྲོག་བྱས་པ། སྡེ་དགོན་གཏོར་བརླག་བྱས་པ་རྣམས་གུན་གསབ་སློག་བྱ་དགོས་རྒྱུ། ད་ང་ཚོ་བོད་པའི་ཚགས་ཐོ་འདི་འདི་གནང་རེད། རྒྱ་མིས་ཚུར་དེ་ཡང་ཚགས་ཐོ་ཅིག་ཕུལ་ཡོད་རེད། ཚགས་ཐོ་ཡོད་རེད། ངག་གི་ཐོག་ནས་ཟེར་གྱི་ཡོད་རེད། བོད་ལྗོངས་འདི་བཞིན་ཇིང་གིར་ཁཱན་གྱིས་བླངས་པ་ནས་རྒྱ་ཁོངས་མ་ཟད། མན་ཇུ་གོང་མས་ཏཱ་ལའི་བླ་མ་གོ་གནས་གནང་ཡོད་ས། བོད་ལ་སོག་པོ་ཇུན་གར་བ་སླེབས་དུས་དང་། དེ་རྗེས་གོར་ཁའི་དམག་སླེབས་དུས་རྒྱ་ནག་ནས་རོགས་རམ་བྱས་ཏེ་མཐར་སྐྲོད་གནང་འདུག་ས། ཡང་རྒྱ་ཕྱོགས་ནས་བརྗོད་ཡག་ཅིག་ལ་ས། ཁང་ཤིས་གོང་མའི་སྐབས་བོད་ལ་བཀའ་སློབ་གནང་མི་མན་ཇུའི་ཨམ་བན་དང་བོད་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་དམག་དགོས་ཚུལ་བོད་ཕྱོགས་ནས་ཞུ་འདུན་དང་གནང་བ་རེད། གྲྭ་བ་ཨ་བུང་བོད་ལ་ཡོང་དགོས་དོན་ནི། ཨམ་བན་ཨི་པིན་ཅན་བསད་པའི་ཞིབ་དཔྱོད་དུ་ཡོང་བ་རེད། སྤྱི་ལོ་1908 ཚོང་གི་གྲོས་ཆོད་ཀྱི་དོན་ལྟར་རྒྱ་མིའི་དམག་མི་བོད་ནང་ཚོང་རའི་ཁྲིམས་སྲུང་དུ་ཡོང་བ་རེད། ད་དུང་རྒྱ་ཕྱོགས་ནས་བརྗོད་ཡག་ལ་ས། ཏཱ་ལའི་བླ་མའི་ཨམ་བན་ཡུལ་ཁོང་གིས་ཞུས་པར་མ་གསན་ཁར་རྡོ་རྗེ་ཡིབ་ཀྱི་ཁ་ལ་གསན་པའི་རྐྱེན་གྱིས་སྤྱི་ལོ་1904 ལོར་དབྱིན་ཇིའི་དམག་མི་ལྷ་སར་ཡོང་དགོས་བྱུང་བ་རེད་ས། འདི་གནས་ཚུལ་དེ་ལ་བརྟེན་ནས་ས། རྒྱ་ནག་གཞུང་ནས་བོད་གཞུང་གི་ཚབ་བྱས་ཏེ་ཕྱི་དངུལ་རྒྱ་གར་སྒོར་མོ་འབུམ་25 སྤྲོད་དགོས་བྱུང་ས། དེ་འདྲ་སོང་ཙང་བོད་རྒྱ་མིའི་ཁོངས་ཡིན་པའི་རྩོད་གླེང་ཐུབ་པའི་ཐོབ་ཐང་ཡོད་ས། ད་ཁོང་ཚོའི་ཐོབ་ཐང་འདི་ག་དེ་རྩོད་ཡོང་གི་རེད་ང་ཚོ། དོན་སྙིང་རྒྱ་ནག་གཞུང་ནས་ལྷ་སར་ཨམ་བན་འཛུགས་རྒྱུ། ད་ཁོང་ཚོའི་དོན་དག་འདི་གོ་ཡོད་ས་རེད། རྒྱ་ནག་གཞུང་ནས་ལྷ་སར་ཨམ་བན་འཛུགས་ཀྱི་ཡིན་ས། བོད་ཀྱི་ནང་རྒྱ་མིའི་དམག་མི་2600 ཐམ་པ་བཙུགས་ཀྱི་ཡིན་ས། བོད་ནས་ཕྱི་རྒྱལ་གྱི་འབྲེལ་བ་དང་བོད་ནང་དྲག་པོའི་བཀོད་ཇུས་ཚང་མ་རྒྱ་ནག་གཞུང་གི་ལག་པར་དགོས་ཡོད་ས། གོང་གི་དམག་མིའི་ནང་ནས་རྒྱ་དམག་1000 ཐམ་པ་ཨམ་བན་གྱི་སྐུ་སྲུང་དུ་ཉར་རྒྱུ་དང་། འཕྲོས་རྣམས་ག་པར་འཇོག་དགོས་ཀྱང་ཨམ་བན་གྱི་འདོད་པ་ལྟར་བྱེད་རྒྱུ། བོད་ཀྱི་སྲིད་དོན་གྱི་གནས་སྟངས་དེ་སྤྱི་ལོ་1906 ལ་བརྒྱབ་པའི་གྲོས་ཆོད་ལྟར་ལ་གནས་པའི་ཁས་ལེན་བྱེད་དགོས་ཡོད་ས། ད་དུང་རྒྱ་ཕྱོགས་ནས་བརྗོད་ཡག་ལ་རྒྱ་ནག་དང་བོད་ཀྱི་ས་མཚམས་དེ་ཀོང་པོ་རྒྱ་མདའ་ལ་ཚོད་འཛིན་བྱེད་དགོས་ཡོད་ས། ད་ཁོང་ཚོས་རྡོག་རྡོག་དེ་འདི་བཤད་ཡོད་རེད། ད་ག་ནང་བཞིན་ཡང་ཆིངས་འདི་བཞག་པའི་སྐབས་ལ་ཡང་མུ་མཐུད་ཕན་ཚུན་བཀའ་བསྡུར་མང་པོ་ཅིག་གནང་བ་བརྒྱུད་བྱས་རྗེས་རྒྱ་ཕྱོགས་ནས་འདི་གས་ལ་ཡང་ཐམ་ག་མ་བརྒྱབ་པ་དང་དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་དུས་ནི་སིམ་ལའི་ཆིངས་ཡིག་འདི་ཡིན་པས་ན་ད་དབྱིན་ཇི་དང་བོད་ཕན་ཚུན་བཞག་པའི་ད་དམིགས་བསལ་གྱི་ཆིངས་ཡིག་ཅིག་ཆགས་ཀྱི་ཡོད་དུས་འདི་གས་ཀྱི་ཐོག་ལ་ཡིན་ནའི་བོད་ཀྱི་ཕྱོགས་ནས་ད་རྒྱ་གཞུང་ལ་ནི་བརྗོད་པ་འདི་གས་རེ་རེ་བཞིན་ད་ཅིག་གི་དཔང་རྟགས་ཡོད་པའི་ཐོག་ནས་ཨ་ནི་ལན་འདེབས་གནང་ཡ་ད་འདི་ཡོད་ལ། རྒྱ་གཞུང་གི་བརྗོད་པ་འདི་གས་ལ་ཡིན་པ་ཡིན་ནའི་ལས་ཡང་དཔང་རྟགས་མེད་པའི་དབང་གིས་ཨ་ནི་བོད་ཕྱོགས་ནས་ཅིག་གི་ཁས་ལེན་མ་གནང་པའི་གནས་ཚུལ་འདི་ཅིག་གི་བྱུང་བ་མཐར་ཨ་ནི་ཐག་གཅོད་ག་འདྲ་བྱུང་ཡོད་མིན་དང་འདི་གས་ཀྱི་ཐོག་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་བསམ་འཆར་གོ་བསྡུར་ལན་མང་བྱས་པའི་སྙིང་པོ་ཆིངས་ཡིག་གི་དོན་ཚན་ནི་ཟེར་ད། དབྱིན་ཇི་དང་རྒྱ་ནག་གཞུང་གཉིས་ནས་བོད་རྒྱ་མིའི་མིང་ཙམ་གྱི་ཁོངས་གཏོགས་སུ་ས་རན་ཊི་ཞེས་པ་ཁས་ལེན་བྱས་ཟེར་ད། རྒྱ་མིས་བོད་ཕྱི་མའི་ནང་རང་དབང་རང་སྐྱོང་ཡིན་པར་ཁས་ལེན་བྱས་ཟེར་ད། ས་ཆ་དེ་ཚོའི་ནང་ནང་སྲིད་ལ་རྒྱ་མིས་ཇུས་གཏོགས་བྱས་མི་ཆོག་པ། ཏཱ་ལའི་བླ་མའི་སྐུ་སྐྱེ་ངོས་འཛིན་དང་ཁྲི་ཕེབས་སོགས་ལ་རྒྱ་མིས་ཇུས་གཏོགས་བྱས་མི་ཆོག་པ། བོད་དེ་རྒྱ་མིའི་ཞིང་ཆེན་ལ་བསྒྱུར་རྒྱུ་མེད་པ། དབྱིན་ཇིས་ཀྱང་བོད་ཀྱི་ས་ཆ་ཕྲ་མོ་ཙམ་བདག་དབང་བདག་བཟུང་བྱེད་རྒྱུ་མེད་པ། རྒྱ་མིས་བོད་ཕྱི་མའི་ནང་ལ་དམག་མི་གཏོང་རྒྱུ་མེད་པ་དང་། ཞི་དྲག་གི་དཔོན་རིགས་མི་འཇོག་པ་དང་། ལས་ཁུངས་ཙམ་འཛུགས་རྒྱུ་མེད་པ། མི་སེར་སྤེལ་ཡུལ་གྱི་ལས་ཀའི་རིགས་ནམ་ཡང་བྱེད་རྒྱུ་མེད་པ། གྲོས་ཆོད་ལ་ལག་རྟགས་ས་ཡིག་བརྒྱབ་ནས་ཟླ་བ་གསུམ་ཚུན་ལ་ད་ལྟ་བོད་ལ་ཡོད་པའི་རྒྱ་དམག་རྣམས་རྒྱ་མི་དམག་མི་དང་དཔོན་རིགས་ཚང་མ་འཐེན་རྒྱུ་བྱས། རྒྱ་མིའི་དཔོན་རིགས་ཆེ་བ་གཅིག་ལྷ་སར་བཞག་ཆོག་པ་དང་ཟེར། ད་ཡང་རྩ་ནས་ཡོད་མ་རེད་ཟེར་ས་ལ་ནི་ཡང་རྒྱ་མིའི་དམག་མི་300 ཐམ་པ་ལ་དབྱིན་ཇིས་75 ཞུ་བྱས་ཡོད་རེད། ད་རྒྱ་མིས་སྤར་སོང་ན་ད་ག་ནང་བཞིན་གྱི་ཕྱེད་ཀ་གཅིག་དབྱིན་ཇིས་སྤར་གྱི་རེད། རྒྱ་མིས་བཅག་སོང་ན་དབྱིན་ཇིས་བཅག་ད་དབྱིན་ཇིས་འདི་འདི་འདྲ་ཅིག་བཟོས་བཞག་ཡོད་རེད། སིམ་ལའི་ཆིངས་ཡིག་ཟིན་བྲིས་དེ་རྒྱ་མི་ཨི་བི་ཅན་གྱིས་ལག་རྟགས་བརྒྱབ་ཡོད་ཀྱང་། ཆིངས་ཡིག་ངོ་མར་ལག་རྟགས་དང་དམ་ཕྲུག་མ་རྒྱག་ཅེས་རྒྱ་ནག་གཞུང་ནས་བཀའ་འབྱོར་བར་བརྟེན་མ་བརྒྱབ་པ་རེད་ཟེར། ལས་ཀ་ཐག་མ་ཆོད་པར་བཀའ་འཁོར་ཁོ་ན་བྱས་གཤིས་དབྱིན་ཇི་གཞུང་དགོངས་འགལ་གྱི་རྣམ་པ་བྱུང་ཙང་མཐའ་མ་གཤམ་ལ་ཡོད་པའི་གནས་ཚུལ་དེ་ཤིང་སྟག་1914 ཟླ་བ་6 པའི་ཚེས་25 ཉིན་པེ་ཅིན་གཞུང་ལ་བཏང་རེད་ཟེར། ད་ང་ཚོས་འདི་མཁྱེན་དགོས་ཀྱི་ཡོད་རེད། རྒྱ་མིས་རྟག་པར་ཟེར་གྱི་ཡོད་རེད། ཆིངས་ཡིག་བརྒྱབ་པ་རེད། ཆིངས་ཡིག་འདི་ནང་ལ་འདི་བྱས་པ་རེད། ཨི་བི་ཅན་གྱིས་བོད་པ་དང་དབྱིན་ཇི་གཉིས་ཀྱིས་ཁོ་རུབ་རུབ་ཅིག་བརྒྱབ་ནས་ཟེར་གྱི་ཡོད་རེད། རུབ་རུབ་ཅིག་བརྒྱབ་ནས་ཁོ་པས་དབང་མེད་ལ་ཨ་ནི་དེ་ཆིངས་ཡིག་དེ་ཟིན་བྲིས་དེ་དམ་ཕྲུག་རྒྱག་དགོས་བྱུང་ས་ཡིག་རྒྱག་དགོས་བྱུང་བ་རེད། ཡིན་ནའི་རྒྱ་ནག་གཞུང་གིས་བསམ་བློ་ཆེན་པོ་བཏང་ནས་མ་རྒྱག་ཟེར་ལབ་ཙང་ཨ་ནི་མ་བརྒྱབ་པ་རེད། ཟུར་དུ་ཡོད་པའི་ཆིངས་ཡིག་ཅིག་ཡོད་ཟེར་ནས་སྐྱག་རྫུན་རེད། ཨ་ནི་འདི་ཡོད་མ་རེད། ཡོད་པ་ཡིན་ན་ཁོ་རང་ཚོས་རྗེས་ལ་རྒྱབ་པའི་ཆིངས་ཡིག་ཅིག་རེད་ཟེར་ནས་རྒྱ་མིས་དེང་སང་འདི་བཤད་ཀྱི་ཡོད་རེད། བྱས་ཙང་ད་འདིའི་ནང་ལ་ང་ཚོས་འདི་མཁྱེན་དགོས་ཀྱི་རེད། རྒྱ་ནག་ལ་ཆིངས་ཡིག་མ་བརྒྱབ་གོང་ནས་ཡི་གེ་བཏང་ཡོད་རེད། ད་ཁྱེད་རང་ཚོས་ཆིངས་ཡིག་དེ་ད་ལྟ་ས་ཡིག་བརྒྱབ་སོང་མ་གཏོགས་ཅིག་དམ་ཕྲུག་བརྒྱབ་མ་སོང་། དམ་ཕྲུག་བརྒྱབ་ན་ནི་ང་རང་ཚོ་ཆིངས་ཡིག་དེ་གནས་པ་རེད། དམ་ཕྲུག་མ་བརྒྱབ་ན་བོད་པ་དང་ང་ཚོ་ཟུར་དུ་ཆིངས་ཡིག་རྒྱག་གི་ཡིན་ད། ཟླ་དུས་ཚེས་གྲངས་འདི་ནས་ལེན་དགོས་ཡོད་ཟེར་ནས་ཟླ་དུས་ཚེས་གྲངས་བཀོད་པའི་ཡི་གེ་བཏང་ཡོད་རེད། ད་འདི་རྒྱ་མིས་འཇམ་ཏིང་ངེ་བསྡད་དགོས་རེད། དེང་སང་རྩ་ནས་མ་བཤད་པ་བྱས། ད་ཆིངས་ཡིག་དེ་ལྐོག་ལ་བརྒྱབ་པ་རེད་ཟེར་གོ། ད་འདི་ཡིན་གཅིག་མིན་གཅིག་འདིའི་ཚེས་གྲངས་དེ་མཁྱེན་དགོས་ཀྱི་རེད། 1914་ཟླ་བ་དྲུག་པའི་ཚེས་པ་25ཉིན་ང་དེ་པེ་ཅིན་ལ་བཏང་ཡོད་རེད་ཡི་གེ་འདི། དབྱིན་ཇིའི་གོང་མ་ཆེན་པོའི་གཞུང་གིས་ས། རྒྱ་བོད་གཉིས་ལེགས་སྒྲིག་ཐབས་ལ་ད་བར་བཀའ་མོལ་ཇི་ལྟར་ཞུས་ཀྱང་རྒྱ་ནག་གཞུང་ནས་བཀའ་འཁོར་ཐག་གཅོད་མ་གནང་གཤིས། ད་ཆ་ཐབས་ཤེས་བྱེད་རྒྱུ་རྫོགས་སྟབས་རྒྱ་ནག་གཞུང་ལ་ཞུ་རྒྱུར། ཟླ་བ་འདིའི་ཟླ་མཇུག་ཚུན་གྲོས་ཆོད་ལ་ལག་རྟགས་བསྐྱོན་ཐུབ་པ་གནང་ན་འགྱོད་མེད་དང་། དེ་མིན་དབྱིན་ཇི་གཞུང་ནས་བོད་གཞུང་དང་ཐད་ཀར་གྲོས་ཆོད་ཆིངས་ཡིག་གཞན་ཞིག་བསྐྱོན་རྒྱུ་ཐག་གཅོད་བྱས་ཟིན་པ་ཡིན། ཤིང་སྟག་ཟླ་བ་ལྔ་པའི་ཚེས་10། བོད་པའི་ཟླ་བ་ལྔ་པའི་ཚེས་10་རེད། སྤྱི་ལོ་1914་ཟླ་བ་བདུན་པའི་ཚེས་པ་3་ཉིན་རྒྱ་བོད་དབྱིན་གསུམ་ལྷན་འཛོམས་སར་ས་རྒྱ་གར་ཕྱི་རྒྱལ་བློན་ཆེན་ནས་སྔ་ཕྱིའི་གནས་ལུགས་གཞིར་བཟུང་ཐོག་ད་ཆ་ཆིངས་ཡིག་འདིར་རྟགས་འཛུགས་གནང་ན་ལེགས་ཚོགས་ཆེ་ཚུལ་དང་། དེ་མིན་དབྱིན་བོད་གཉིས་ཆིངས་ཡིག་འདི་དང་ཟུར་པར་རྟགས་འཛུགས་དང་ལག་རྟགས་གནང་རྒྱུ་ཡིན་ཚུལ་གསུངས་པར་ས། ད་རྒྱ་མིའི་སྐུ་ཚབ་ཀྱི་མདུན་ས་དེ་རང་ལ་ཆིངས་ཡིག་ངོ་མར་དབྱིན་བོད་གཉིས་དམ་ཕྲུག་དང་ལག་རྟགས་ས་ཡིག་གནང་བ་མ་ཟད། ཆིངས་ཡིག་ཟུར་པ་འདིའི་ཚིག་འདི་ནང་ལ་འདི་ཡོད་རེད། དབྱིན་ཇི་གོང་མ་ཆེན་པོ་དང་བོད་གཞུང་གི་བཀས་མངགས་པའི་ཆིངས་དོན་སྐུ་ཚབ་གཉིས་ད་ལམ་གཤམ་གསལ་གྱི་ཚིག་འབྲུ་ཡིག་ཐོག་ཏུ་བཀོད་དོན། ཆིངས་ཡིག་ཟུར་དུ་ཡོད་པ་དེ་བཞིན་དབྱིན་གཞུང་དང་བོད་གཞུང་གཉིས་ནས་བརྩི་འཇོག་བྱེད་རྒྱུ་ངོས་རྣམས་ངེས་ཡོད་ས། རྒྱ་ནག་གཞུང་ནས་ཆིངས་ཡིག་དེར་རྟགས་འཛུགས་མ་བྱས་བར་ས། ད་དེ་རྟགས་འཛུགས་བྱས་པ་ཡིན་ན་ཨ་ནི་ཆིངས་ཡིག་རྩ་བ་ནང་བཞིན་གཏན་འཁེལ་རྒྱུ་རེད། རྟགས་འཛུགས་མ་བྱས་པ་ཡིན་ན་ཨ་ནི་བོད་རང་དབང་རང་བཙན་གཙང་མ་ཡིན་ཟེར་ཏེ། ད་ད་ལྟ་བར་དུ་རྟགས་འཛུགས་མ་བྱས་པ་སོང་ཙང་ང་ཚོས་རང་དབང་རང་བཙན་གཙང་མ་ཡིན་གསུངས་ས་དེ་ད་གཏན་འདི་ནས་འཁེལ་དགོས་ཀྱི་རེད། ཤོག་ལྷེ་འདི་བཞིན་ལ་ངོས་རྣམས་ནས་དབྱིན་བོད་ཡི་གེ་འདྲ་གཉིས་རེའི་ཐོག་ཐམ་ག་དང་མིང་རྟགས་བརྒྱབ་ཡོད། ཤིང་སྟག་ཟླ་བ་ལྔ་པའི་ཚེས་10་ལ་ས། འདི་རེད། དབྱིན་ཇིའི་ཚེས་གྲངས་འདི་ཟླ་བ་བདུན་པའི་ཚེས་གནམ་གང་རེད། ཆིངས་ཡིག་འདིའི་ནང་ལ་ཡོད་པའི་རྒྱ་མིའི་དབང་ཆ་མེད་པ་བཟོས་པ་ཡིན་ཟེར་གོ། རྒྱ་མིའི་དབང་ཆ་ག་རེ་མེད་པ་བཟོས་རེད་ཟེར་ན་གཙོ་ཆེ་ཤོས་དེ་བོད་ཕྱི་རྒྱལ་རྒྱ་ཁོངས་མིང་ཙམ་གྱི་ཡིན་དབང་ཟེར་ད་འདི་མེད་པ་བཟོས་པ་རེད། འདི་མེད་པ་བཟོས་ན་ཨ་ནི་ང་ཚོ་རང་དབང་རང་བཙན་གཙང་མ་རེད་པ། རྒྱ་གར་གཞུང་གིས་པའི་མེག་མོ་ཧོན་འདི་ད་ག་ཤོར་གི་ཡིན་ཟེར། རྒྱ་མིས་མེག་མོ་ཧོན་འདི་བསུབ་ཡག་གི་བསམ་བློ། རྒྱ་མིས་ད་མེག་མོ་ཧོན་མི་དགོས། རྒྱ་གར་གཞུང་ལ་ཁེ་བཟང་རུ་ག་རེ་སྤྲོད་དགོས་བྱུང་ནས་མེག་མོ་ཧོན་ཟེར་མིང་འདི་མི་དགོས་གཙོ་འདོན་རྒྱ་མིས་བྱས་ཡོང་གི་འདུག་ག། རྒྱ་གར་གཞུང་གིས་མེག་མོ་ཧོན་པའི་ཁོ་རང་ཨུ་ཚུགས་རྒྱུན་ཞུ་བསྡད་འདུག་ག། འདི་གལ་ཆེན་པོ་ཞེ་དྲག་རེད། མེག་མོ་ཧོན་ལན་འདི་རྒྱ་གར་དང་བོད་པ་རྒྱབ་ཡོད་རེད་མ་གཏོགས་ཅིག་རྒྱ་མི་དང་རྒྱ་གར་རྒྱབ་ཡོད་མ་རེད། རྗེས་སུ་དབྱིན་གཞུང་སྐུ་ཚབ་དང་བོད་གཞུང་སྐུ་ཚབ་གཉིས་ནས་སྤྱི་ལོ་1893་དང་1808་ཀྱི་ཆིངས་ཡིག་གཉིས་སིམ་ལའི་ཆིངས་ཡིག་གི་དོན་ཚན་བདུན་པ་མེད་པར་བཟོས་པ་དེའི་ཚབ་ལ་ཚོང་གི་གྲོས་ཆོད་ཟེར་མཁན་དེ་ད་གཤམ་དེ་བརྒྱབ་པ་དེ་རེད། ཆིངས་ཡིག་གསར་པ་བསྐྱོན་པ་རེད། འབྲུག་གི་ཤར་ཕྱོགས་ནས་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་དབྱེ་འབྱེད་བདེ་བའི་རྟགས་དེ་ལ་སྤྱིར་བཏང་ཚང་མས་མེག་མོ་ཧོན་ལན་ཞེས་པའི་ཆ་འཇོག་བྱེད་པ་དང་། དེ་ནི་སིམ་ལའི་གྲོས་ཆོད་དམ་ཆིངས་ཡིག་དང་འབྲེལ་བ་ཡོད་པར་ཁས་ལེན་བྱས་པ་རེད། ལོ། སིམ་ལའི་ཆིངས་ཡིག་འདུག་ཟེར་ད་བཞག་གནང་གྲུབ་པའི་རྗེས་ལ་ཡིན་པ་ཡིན་ན་ད་ཕལ་ཆེར་1914་ལོ་ལ་ཆ་བཞག་ནས་ཡང་ང་རང་ཚོ་ད་ཅིག་བོད་དམག་ལ་བཅོས་སྒྲིག་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་བ། ཨོ་ད་ག་རང་རེད་ལགས། ད་1914་ལོ་ལ་དམིགས་བསལ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་ད་དྲག་པོ་དམག་ཟེར་ན་མི་འདུག་ང་ཚོ་བོད་པའི་དམག་མི་ཚོ་ལ་ཡང་དམིགས་བསལ་གྱི་བཅོས་སྒྲིག་གནང་། དམག་མི་དེ་ཚོ་གྲངས་ཀ་མང་རུ་བཏང་ནས་རྒྱ་སྐྱེད་གནང་ཡོད་རེད། ལྷག་པར་དུ་དམག་མི་གནའ་རབས་ཡིན་པ་ཡིན་ན་བོད་རང་གི་ད་ཕྱུ་པ་ལ་སོགས་པ་དམིགས་བསལ་གྱི་དམག་མི་བྱེད་དགོས་ཀྱི་ཡོད་རེད། ད་རྒྱལ་མཆོག་སྐུ་ཕྲེང་13་པས་དམིགས་བསལ་དམག་མི་ཚོ་ལ་ཡང་ཉི་ཧོང་དང་ཨུ་རུ་སུ། དབྱིན་ཇི་དང་རྒྱ་ལུགས་བྱས་ཏེ་དེ་འདྲས་ཀྱི་དམག་མི་དམག་རྩལ་སྦྱོང་བརྡར་སྤྲད་ཡ་རེད། ཨ་ནི་ཆས་གོས་དེ་ཚོ་དབྱིན་ཇིའི་དམག་གི་ཆས་གོས་ཚོ་བསྒྱུར་གནང་ཡ་དང་། དེ་ནང་བཞིན་ལུས་རྩལ་གྱི་ང་ཚོ་སྐད་བརྡ་དེ་ཚོ་དབྱིན་ཇིའི་དམག་གི་ལུགས་དེ་ཚོ་གཞི་བཞག་གསར་འཛུགས་གནང་བ་དེ་འདྲ་བྱས་ཡོད་རེད་ལགས། ལོ། ཏག་ཏག་ཡང་སྐབས་དེ་དུས་ཆ་བཞག་པ་ཡིན་ན་ནི་བོད་དམག་དེ་དབྱིན་ཇིའི་ནི་ལུགས་ལ་བསྒྱུར་གནང་ཡ་དང་། དེའི་གོང་ལ་བོད་དམག་ནི་500་ཙམ་ཅིག་ལ་ཉི་ཧོང་གི་སྦྱོང་བརྡར་སྤྲད་གནང་ཡ་དང་། ཡང་500་ཙམ་ཅིག་ལ་ཨུ་རུ་སུའི་སྦྱོང་བརྡར་སྤྲད་གནང་ཡ་དེ་འདྲས་ཀྱི་ཐོག་ནས་འགྲན་བསྡུར་གནང་བ་བརྒྱུད་བྱས་མཐར་ནི་དབྱིན་ཇིའི་ལུགས་དེ་འགྱུར་བ་བཏང་གནང་ཡ་དང་དེ་འདྲས་ཅིག་བྱུང་གནང་འདུག་དེ་གའི་ཐོག་ལ་ཡིན་ནའི་ཏག་ཏག་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ད་འདི་ནས་རྒྱལ་བ་རིན་པོ་ཆེ་པེ་ཅིན་བཞུགས་དུས་རི་པིན་གྱི་གཞུང་ཚབ་ལ་བཀའ་མོལ་གནང་ནས་གོང་ས་སྐུ་ཧ་ཡ་ཤི་ན་ཟེར་ཁོང་བརྒྱུད་ནས་རི་པིན་ ནས་རི་པིན་གཞུང་ནས་དྲག་པོའི་ཨ་ནི་སློབ་སྦྱོང་བྱེད་མཁན་ཅིག་བོད་ལ་གཏོང་རོགས་བྱེད། བཀའ་གནང་ནས་ཡ་སུ་ཇི་རུ་ཡ་ཇི་མ་ས་ཁོང་1913ལོ་ད་རྒྱལ་བ་རིན་པོ་ཆེ་ལྷ་སར་འབྱོར་ས་ད་ག་ཁོང་མི་སྣ་འབྱོར་ཡོང་བ་རེད། ཁོང་འབྱོར་ནས་ད་ཁོང་གི་འོག་ལ་རི་པིན་གྱི་དམག་སྦྱོང་བྱེད་མཁན་གྱི་སློབ་གྲྭ་ཅིག་དཔེ་བཙུགས་གནང་རེད། ཁོང་གི་འོག་ལ་ཧ་ལམ་500ཙམ་ཡོད་མེད་འགྲོ། གཞུང་ཞབས་ནང་ནས་བཀའ་བཀྱོན་ཡོད་རེད། འདི་ནང་ནས་དམག་སྒར་ཁག་ནས་ཚུར་འདེམས་སྒྲུག་གནང་ནས་500ཙམ་ཅིག་གིས་ཁོང་རི་པིན་གྱི་དམག་སྦྱོང་བསླབས་པ་རེད། ཁོང་སྡོད་རིང་ཁོང་གི་མི་ཁྱད་མཚར་ཅིག་ཡོད་རེད། དཔེ་དཔའ་མཆོག་ཅིག་ལ་བརྒྱབ་པ་རེད། བོད་པའི་གཞུང་ཞབས་རང་གིས་ཅིག་ཨ་མཆོག་ལ་སོ་ཇི་དུ་སུ་བཏགས། ཡང་དཔའ་མཆོག་བརྒྱབ་པ་རེད་དེ། གང་ག་ལོག་དཔའ་མཆོག་གི་ཚོན་རྩི་ཟེར་འདི་དཔའ་མཆོག་དེ་འདི་ཅིག་ཡོད་རེད། དེ་རས་ཡིན་ན་གྲུ་གཟིངས་ན་དམར་པོ་ཅིག་གི་ཚོན་རྩི་ཟེར་བཏང་ཡ་ཅིག་འདི་ཁོང་གིས་སེར་པོ་བཏང་རེད། ཤིང་གཞན་པ་གཅིག་པ་རེད། ཁོང་གི་བྱེད་སྟངས་གཅིག་པ་རེད་དེ། འདི་ཚོས་གཞི་དེ་ཕོག་ཡང་མི་འདྲ་ཅིག་བྱས་ནས་ལྟོ་ཆས་རུ་བྱས་ནས་ཁོ་རང་ཡང་དྲུང་འཁོར་དེ་ཚོ་གི་མི་འདྲ་ཅིག་བྱེད་ཡ་ལ་ཁོང་གིས་ཚོན་རྩི་དེ་སེར་པོ་ཞིག་བཏང་ཡོད། ཁོང་གིས་འདི་ང་ཚོས་དྲན་གི་ཁོང་དྲུང་ཆེ་ཅིག་དག་ལས་ཡོང་དྲུང་འཁོར་ཚོ་ནང་བཞིན་བྱས་ནས་ཁོང་བསྡད་ཀྱི་རེད། ཡི་གེ་ད་ལྷ་སར་སྐྱེ་དམན་ཅིག་ཁ་ཐུག་རྗེས་མ་སྤུ་གུ་བུ་གཅིག་དང་བུ་མོ་གཅིག་བྱས། ད་བུ་དེ་ད་ལྟ་བསྡད་ཡོད་རེད་ཟེར་གི། སྐྱེ་དམན་དེ་ད་གྲོངས་ཤག་ཟེར། ཁོ་རང་གཉེན་ནས་གྲོངས་པ་རེད། ད་ལྟ་རི་པིན་ལ་བསྡད་ཡོད་རེད་སྤུ་གུ་དེ། ད་ཁོང་གི་སློབ་སྦྱོང་རི་པིན་གྱི་དམག་སྒར་གྱི་སློབ་སྦྱོང་ད་འདི་ཚ་རྒྱལ་བ་རིན་པོ་ཆེ་དགོངས་བཞེས་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་རེད། མི་500ལ་ཨུ་རུ་སུ་དམག་སྦྱོང་བསླབ་གནང་ཡོད་རེད། འདི་སོག་པོ་བསྟན་པའི་རྒྱལ་མཚན་ཟེར་གྱི་རྒྱ་བོ་ཅིག་ཡོད། ཁོང་གི་འོག་ལ་སློབ་སྦྱོང་གནང་ཡོད་རེད། འདི་ནས་རྒྱ་གར་རང་ལ་ཕ་གིའི་སློབ་སྦྱོང་ལ་གཏོང་གནང་ནི། རྒྱ་གར་དང་རྒྱང་རྩེ་རྒྱལ་རྒྱུད་སློབ་སྦྱོང་གཏོང་གནང་ནི། རྒྱ་གར་གྱི་སློབ་གསོ་གཅིག་ཡོད་རེད། ད་རྣམ་ཀུན་རྒྱང་སྦྱོང་ངའི་དམག་སྦྱོང་གཅིག་ཡོད་རེད། ད་བཞི། མི་འདྲ་བཞི་དམག་སྒར་མི་འདྲ་བཞི་ལ་ཨ་ནི་འགྲན་བསྡུར་གནང་ནི་ཨ་ནི་ག་གི་ཡག་ག་འདུག་ཡག་ག་ཅིག་ལ་གཏན་འབེབས་གནང་ཡག་གི་རྒྱལ་བ་རིན་པོ་ཆེ་ད་དེ་ཚང་དཔེ་རང་ཡོད་རེད། ཆོས་སྲིད་གང་ག་ལོག་ཐོག་ལ་དགོངས་པ་རབ་དེ་མཁྱེན་རླབས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་ཚང་གཞུང་ཞབས་ནང་ཚགས་ནང་ཚགས་ནང་ལ་རྩེ་ཐུག་འགྲོ་ཐུག་འགྲོ་བྱེད་ཀྱི་ཡོད་རེད། གཅིག་རི་པིན་ལབ་ཀྱི་ཡོད་རེད། རི་པིན་དམག་སྦྱོང་ལབ་ཀྱི་ཡོད་རེད། གཅིག་ཨུ་རུ་སུ་གི་དམག་སྦྱོང་ལབ་ཀྱི་ཡོད་རེད། བྱས་ཙང་ཁ་ཤས་ཀྱིས་ཡང་དབྱིན་ཇིའི་དམག་སྦྱོང་ལབ་ཀྱི་ཡོད་རེད། དེ་ཚོ་ཡང་དབྱིན་ཇི་ཅིག་ཡིན་མདོག་མདོག་རུ་བྱེད་ཁ་བྱེད་ཁ་བྱེད། དེ་ཚོ་ནང་ལོགས་ལ་ཡང་ཏོག་ཙམ་མ་འགྲིག་བྱེད་རོགས་བྱེད་རོགས་བྱེད་ཀྱི་ཡོད་རེད། ད་གཏན་འབེབས་གནང་ཡོད་མ་རེད། དེ་གས་དེ་གང་ག་ལོག་དམག་སྦྱོང་བསླབ་ནི་ད་རྗེས་མ་འདི་གནང་རེད། དེ་གས་དེ་གང་ག་བོད་མི་མང་གི་དཀྱིལ་ལ་ཉི་མ་བཞི་དམག་མི་འགྲན་བསྡུར་གནང་རེད། པས་དམག་ཨ་ནི་ད་ག་ནང་བཞིན་གྱི་གོ་ལག་བཤིག་སྒྲིག་ཨ་ནི་རྟ་དང་གཟུགས་པོའི་རྟའི་ཐོག་གི་རྩལ་དང་གཟུགས་པོའི་རྩལ་དང་མེ་མདའ་རྒྱག་སྟངས་དང་མེ་སྒྱོགས་རྒྱག་སྟངས་ནས་ཆོ་གང་ག་ཉི་མ་བཞི་རྒྱུགས་གཞི་གནང་རེད། ནོར་བུ་གླིང་གི་ཐོད་དེ་རྒྱུགས་གཞི་གནང་ནི་ཨ་ནི་འདི་ནང་ནས་དབྱིན་ཇི་ཐོན་པ་རེད། ཨ་ནི་འདི་ནས་བཟུང་ནས་དབྱིན་ཇི་ལུགས་སྲོལ་བསྒྱུར་གནང་། ཨ་ནི་ཁོང་ཚོ་གང་ག་ཤི་བ་རེད། ད་ཁོང་ཚོ་པས་སློབ་སྦྱོང་པས་ད་ཡལ་བ་རེད། ཨ་ནི་དབྱིན་ཇི་ལུགས་ལ་བསྒྱུར་བ་རེད། བོད་པའི་དམག་སྒར་ཡོངས་རྫོགས་དབྱིན་ཇི་བཟོ་གནང་རེད། 1916གི་ལོ་ལ་ཐུགས་གཏན་འཁེལ་བ་རེད། བོད་ལྗོངས་དྲག་པོའི་ལས་ལུགས་རྣམས་དབྱིན་ཇིའི་ལུགས་སུ་བསྒྱུར་རྒྱུ་ཐུགས་གཏན་གཙང་མ་འཁེལ་བ་ཞིག་ནི་རྒྱལ་ཁབ་དང་རྒྱལ་ཁྱབ་ས་མཚམས་ཁག་ལ་ཡོད་པའི་གཏན་འཇགས་དམག་སྒར་རྣམས་ཀྱང་རིམ་བཞིན་བསྒྱུར། ད་ས་མཚམས་ཁག་ལ་ཡོད་པའི་དམག་མི་དེ་ག་དེ་གང་ག་ལོག་ད་བོད་པའི་སྔ་མའི་སྦྱོང་བརྡར་དེ་མ་གཏོགས་ཡོད་མ་རེད། ད་ཁོང་ཚོའི་གང་ག་དུག་ལོག་གང་ག་དབྱིན་ཇིའི་དུག་ལོག་བཟོས། ཨ་ནི་དམག་སྦྱོང་གང་ག་དབྱིན་ཇིའི་དམག་སྦྱོང་བསླབས་པ་རེད། ད་གཞི་ནས་ཁོང་ཚོ་བཅོས་བསྒྱུར་དུ་དམག་སྒར་གསར་རྙིང་རྣམས་ལ་ཀ་ཁའི་གོ་རིམ་གྱི་སྡེ་ཚན་ལ་ས་དམག་སྒར་འདི་ག་དེ་ཨ་ནི་ཀ་ཁ་ག་ང་ཟེར་བྱས་ནས་འདི་དམག་སྒར་ཨང་གྲངས་བཟོས་པ་རེད། རང་ལུགས་རྒྱལ་དར་དང་བཅས་གཏན་འབེབས་ཡང་དག་པ་གནང་སྟེ་བོད་ལྗོངས་དམག་སྤྱི་ལས་ཁུངས་སུ་རྩ་འཛིན་སྒྲིག་གཞིའི་དེབ་ཐེར་དང་རྒྱ་ཁྱབ་ཚང་མར་གསལ་བསྒྲགས་ཀྱང་གནང་བ་རེད་ས། ད་དམག་སྒར་གྱི་རྒྱལ་དར་དེ་གའི་གང་ག་དམག་སྤྱི་ཁང་ལ་འདི་ནང་ལ་ཡོད་རེད། པར་སྒྲོམ་གཅིག་ནང་ལ་བྲིས་ནས་བཞག་འདི་ཕྱག་རྟགས་གནང་ཡོད་རེད། ད་འདི་ནང་གསལ་གྱི་འདི་རེད། དང་པོའི་རྒྱལ་དར་དེ་རེད། ད་འདིའི་གོང་དེ་རྒྱལ་མཚན་འདི་དང་རྡོ་རྗེ་རྒྱ་གྲམ་འདི་ཡོད་མ་རེད། འདི་རྗེས་མ་གྲོང་དྲག་དམག་མི་བཙུགས་ནས་བཙུགས་པའི་སྐབས་ལ་ཨ་ནི་རྡོ་རྗེ་རྒྱ་གྲམ་འདི་དང་འདི་ག་སོགས་རེད། རྒྱལ་མཚན་འདི་ཐོན་པ་གནང་རེད་མ་གཏོགས་ཅིག་དང་པོ་དམག་མི་བཙུགས་དུས་ཡི་གེ་སྔ་མའི་ཕོད་རུ་ཅིག་བྱས་ཨ་ནི་འདིའི་སྒང་ལ་འདི་ཡོད་རེད། སེང་གེ་དང་གངས་རི་འདི་ཚོ་ད་ལྟའི་ད་ག་རང་རེད། ད་ཡང་བསམ་འགྲུབ་ཕོ་བྲང་སྲས་དཔལ་ལྡན་ཆོས་དབང་དང་སྡིངས་ཆ་བ་རྡོ་རྗེ་རྒྱལ་མཚན། སྐྱེས་བུ་གཞོན་པ་བསོད་ནམས་དབང་རྒྱལ། ནོར་རྒྱས་ནང་པ་བསོད་ནམས་རྡོ་རྗེ་སོགས་གཞུང་ཞབས་དང་དམག་རྒྱུད་ཤེས་རིག་བཀྲ་བ་འགའ་ཤས་བཅས་རྒྱ་གར་ཀོ་ཊ་དང་ཤི་ལོང་གཉིས་ལ་རྒྱ་གར་དམག་སྒར་ཁག་ནས་ཐོན་པའི་མེ་སྒྱོགས་དང་མེ་ཤིང་གན་སྦག་སྦག་དེ་ཚོ་ཨ་ནི་བཤིག་སྒྲིག་སློབ་སྦྱོང་ལ་ཁོ་ཚོ་བཏང་གནང་རེད། ད་འདི་ཙམ་པས་རྒྱལ་བ་རིན་པོ་ཆེ་དགོངས་གཞི་ལ་ཁམས་ངོས་ལ་ད་དམག་རྒྱག་མུས་རེད། ད་ལྟ་དམག་རྒྱག་མུས་རེད་དེ། ད་རྒྱ་གར་ངོས་ལ་སློབ་སྦྱོང་འདི་འདྲ་གཏོང་གནང་ནི་འདིའི་ནང་ལ་གཞུང་ཞབས་པ་ཡོད་རེད། དཀྱུས་མའི་གྲངས་ནས་ཡོད་རེད། ལག་ཆའི་ཐོན་གསར་པ་མང་པོ་སྒྲུབ་གནང་རེད། འབོམ་དང་གཅིག་སེང་རབ་དེ་ཚོ་ཡོད་རེད། ང་ཚོ་འབོམ་ཆེན་པོ་ད་ཡོད་མ་རེད། ཆུང་ཆུང་དེ་འདྲའི་ལག་པས་གཡུག་ཡག་འབོམ་དེ་འདྲའི་ད་ཨ་ནི་ད་ག་ནང་བཞིན་གྱི་མེ་མདའི་རྩེ་ལ་བསྒར་ནས་རྒྱག་ཡག་གི་འབོམ་དང་ཨ་ནི་མེ་མདའ་གཅིག་མེ་ཤིང་གན་དང་ག་ས་རུ་བའི་ལུའུ་སི་གན་སེང་རབ་དེ་ཚོ་གྲངས་གང་ག་ཚང་མ་འདི་གནང་ཡོད་རེད། བི་རེན་གན་སེང་རབ་དེ་ཚོ་གྲངས་ཚང་མ་སྒྲུབ་འདི་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་སྒྲུབ་གནང་ཡོད་རེད། ལོ། ད་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ནས་ཕྱོགས་གཅིག་ནས་ཡིན་པས་ན་དྲག་པོའི་ད་སྟོབས་ཤུགས་འདི་གའི་ཤུགས་ཆེ་རུ་ཅིག་བཏང་གནང་གི་ཡོད་རེད་ལ། དེ་དང་དུས་མཚུངས་ཡང་ང་རང་ཚོ་ཅིག་བོད་སྨན་དང་བོད་ལུགས་འདི་གའི་གི་ཐོག་ལ་ཡིན་ནའི་ལས་ཡང་ཐུགས་སྣང་ཆེན་པོའི་ཐོག་ནས་ད་མཛད་པ་ཅིག་དེ་ཡིན་པས་ན་ནི་སྨན་རྩིས་ཁང་གསར་འཛུགས་གནང་ཡ་ད་དེ་འདྲས་ཅིག་གི་ཆགས་གནང་གི་ཡོད་དུས། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་ཡིན་ནའི་41ཙམ་ལ་བྱོན་གནང་གི་ཡོད་རེད། ལགས་རེད། ད་རྒྱལ་མཆོག་སྐུ་ཕྲེང་13པ་དགུང་ལོ་41ལ་ཕེབས་པའི་སྐབས་ལ་ང་ཚོ་བོད་ལ་བྱས་པ་ཡིན་ན་མེ་འབྲུག་རེད། སྤྱི་ལོ་བྱས་པ་ཡིན་ན་1916ལོ་ལ་འཁེལ་ཡོད་རེད། སྐབས་དེ་དུས་ང་ཚོ་གདན་ས་ཁག་དང་ཨ་ནི་གཞིས་ཁུལ་ཁག་དེ་ཚོ་ནས་གྲྭ་པ་ལོ་གཞོན་གཞོན་ཨ་ནི་བློ་རིག་བཀྲ་བ་དེ་ཚོ་ཚུར་དྲག་སྒྲུག་བསྐྱོན་བྱས། ཨ་ནི་སྨན་རྩིས་ད་ང་ཚོ་སྨན་རྩིས་ཟེར་དུས་བཅུ་ཕྲག་རིག་གནས་ནང་ལོགས་ནས་གསོ་བ་རིག་པ་ཟེར་དུས་རིག་གནས་ཆེ་བ་ལྔ་ནང་གི་གཅིག་ཆགས་ཡོད་རེད། རྩིས་འདི་ང་ཚོ་སྒྲ་རིག་པའི་ནང་གསེས་ཀྱི་གཅིག་བྱས། གང་ལྟར་རིག་གནས་ཆེ་བ་ལྔའི་ནང་ནས་གཅིག་དང་ཆུང་བ་ལྔའི་ནང་ནས་གཅིག་བྱས། བཅུ་ཕྲག་རིག་གནས་ནང་ནས་ད་གལ་གནད་ཆེན་པོ་གཅིག་གི་སྡེ་ཚན་ཆེན་པོ་གཉིས་ཡོད་རེད། ད་དེ་ཚོའི་ཐད་ལ་ཡང་གཅིག་ཡར་རྒྱས་ཡོང་ཡ་ལ་སོགས་པ་དེ་འདྲས་སྔོན་མ་ད་བོད་གཞུང་རང་ནས་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཡང་ཅོག་པོ་ཊ་ལ་ད་གསོ་རིག་འགྲོ་ཕན་གླིང་ཟེར་དེ་མ་གཏོགས་བོད་གཞུང་ནས་ཆེད་དུ་ཕྱིས་སུ་ང་ཚོ་ད་གཉེར་གནང་བའི་སྨན་དང་རྩིས་ལ་སོགས་པ་དེ་འདྲས་ཀྱི་སློབ་གཉེར་ཁང་དེ་འདྲས་ཆེན་པོ་དེ་འདྲས་ཡོད་ས་མ་རེད། དེ་ཡིན་དུས་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་ལྷ་ས་ལ་ཡང་བསྟན་རྒྱས་གླིང་གི་ཉེ་འདབས་དེ་ལ་ཨ་ནི་སྨན་རྩིས་ཁང་གི་སློབ་གྲྭ་ཆེན་མོ་གསར་དུ་བཙུགས་བྱས། ད་ང་ཚོ་སྔ་ལོ་2016ལོ་ཆ་བཞག་པ་ཡིན་ན་ལོ་100འགྲོ་གི་ཡོད་རེད། དེ་ད་དེ་འདྲས་བྱས་ནས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་སྨན་རྩིས་ཁང་གི་དེ་འདྲས་གསོ་རིག་གི་གཞུང་ལུགས་ཁག་རེད། དེ་དང་འབྲེལ་བའི་ལས་དོན་གྱི་རིམ་པ་མང་པོ་ཅིག་འཕེལ་རྒྱས་གོང་ཡང་གོང་གི་སྨན་རྩིས་ཁང་གསར་དུ་བཙུགས་གནང་བ་ཡིན་ཙང་། ད་ལྟ་ང་ཚོས་གཞིས་བྱེས་གཉིས་ཀ་ལོ་ལ་ཡང་ད་སྨན་རྩིས་ཀྱི་བསྟན་པ་མི་ཉམས་ཡར་རྒྱས་ཡོང་ཡ་དང་། ལྷག་པར་དུ་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ང་ཚོ་ད་སྨན་རྩིས་ཀྱི་རིག་གཞུང་ཟེར་མི་འདུག་ལྷག་པར་དུ་ང་ཚོ་སྨན་གྱི་གཞུང་དེ་ཚོ་སྙན་གྲགས་དང་ཕན་ཐོགས་ཆེན་པོ་ཡོང་ཡ་དེ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཐོག་མར་སྨན་རྩིས་ཀྱི་སློབ་གྲྭ་བཙུགས་ཡ་དང་དེ་འདྲའི་ཐོག་ནས་ཐུགས་རྗེ་བཀའ་དྲིན་དེའི་བྱིན་རླབས་འདྲ་པོ་ཆགས་བསྡད་ཡོད་རེད་ལགས། ལོ། ཏག་ཏག་ཡང་སྐབས་དེ་དུས་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་སྨན་རྩིས་ཀྱི་ད་ང་རང་ཚོ་ཐུན་མོང་མ་ཡིན་པའི་ཡང་གཞུང་ལུགས་འདི་གས་ཀྱི་ཐོག་ལ་ཞིབ་ཕྲའི་ཡང་ཅིག་གི་ཡར་རྒྱས་དང་ནི་མང་ཚོགས་ཀྱི་ནང་ལོགས་ལ་འཕྲོད་བསྟེན་ཡར་རྒྱས་དང་འདི་གས་ཀྱི་ཐོག་ལ་ནི་དགོངས་པ་ག་འདྲས་བཞེས་ཡོད་མིན་དང་འདི་གས་ཀྱི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་འདུག་ཅིག་གནང་བཞག། དབྱིན་ཇི་མ་ཡོང་གོང་ལ་དབྱིན་ཇི་དམག་མ་ཡོང་གོང་ནས་འཆར་གཞི་ཞིག་གནང་ནས་སློབ་སྦྱོང་བྱེད་མཁན་གྲྭ་པ་གང་ག་འདི་ནས་སྐད་གཏོང་གནང་ནས། གཞིས་དགོན་ཁག་ནས་སྐད་གཏོང་གནང་ནས་ཅོག་པོ་རི་ལ་སློབ་སྦྱོང་བྱེད་བཅུག་གནང་ཡོད་རེད། ཕྱག་ལེན་བཀལ་ཡག་དེ་རེད། ད་ལྟ་ཡི་གེ་སློབ་སྦྱོང་ལ་ཡི་གེ་བཞག་གནང་རེད། ཅོག་པོ་རི་ལ། ད་འདི་ནས་ཕྱག་ལེན་བཀལ་གནང་རེད། ད་བོད་འདི་སྔར་ནས་སྨན་རྩིས་ཀྱི་ལག་ལེན་ཁྱད་འཕགས་གཞན་སྨོས་མ་དགོས་པ་ཡོད་ཀྱང་། དེ་དག་སྒེར་ཁག་སོ་སོས་སྦྱང་བརྩོན་དང་འགྲོ་དོན་བྱེད་པ་ལས་གཞུང་རང་གི་སྒྲིག་འཛུགས་དང་འབྲེལ་བའི་ཞིག་རྒྱལ་མཆོག་ལྔ་པ་ཆེན་པོ་དང་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐུ་དུས་ལྕགས་རི་འགྲོ་ཕན་གླིང་དང་གཞིས་ཀ་རྩེ་རྫོང་དུ་གསོ་རིག་སློབ་གྲྭ་དྲང་སྲོང་འདུས་པའི་གླིང་སོགས་སྨན་གྱི་སློབ་གྲྭ་འཛུགས་གནང་མཛད་པ་དེ་ལ་མེད་ས། ད་ལམ་གོང་ས་མཆོག་ནས་སྨན་རྩིས་དེ་བཞིན་འགྲོ་ཕན་གལ་ཆེར་དགོངས་ཏེ། བསྟན་རྒྱས་གླིང་གི་ཉེ་འགྲམ་དུ་སྨན་རྩིས་རིག་གནས་སློབ་ཁང་གསར་རྒྱག་ཐོག་གདན་ས་གསུམ་དང་དབུས་གཙང་ཁུལ་དགོན་སྡེ་ཁག་ནས་སྨན་རྩིས་སློབ་ཕྲུག་ཤེས་རིག་བཀྲ་བ་འདེམས་སྒྲུག་གྲྭ་ཤག་བསྐྱོན་ཏེ་སློབ་གྲྭ་གསར་འཛུགས་ཀྱི་དོ་དམ་དབུ་འཛིན་ཆེ་ཤོས་བླ་སྨན་སྤྱི་ཁྱབ་མཁན་པོ་དངོས་གཞི་བྱམས་པ་ཐུབ་དབང་དང་སེ་ར་སྨད་སྨན་སྦྱིན་མཁྱེན་རབ་ནོར་བུ། མཁྱེན་རབ་ནོར་བུ་སྨན་རྩིས་མཁན་ཆུང་བསྐོ་གཞག་གིས། གཞན་ཡང་དགེ་རྒན་དང་སློབ་ཕྲུག་ཚང་མ་ཟས་གོས་སྡོད་མལ། སྨན་དཔེ་ཁག་སྨན་སྦྱོར་སྨན་དཔྱད་སོགས་མཐུན་རྐྱེན་དགོས་མཁོ་ཚང་མ་བོད་གཞུང་རང་ནས་གསོལ་རས་ཐོག་སྐུ་སྒེར་མཛོད་ཆུང་ནས་ཀྱང་མ་དངུལ་རྒྱ་ཆེ་གནང་སྟེ་དཔལ་ལྡན་གསོ་བ་རིག་པའི་རྒྱུད་བཞིའི་དགོངས་དོན་ཕྱིན་ཅི་མ་ལོག་པའི་ཐོག་གངས་ལྗོངས་མཁས་པ་དུ་མའི་མན་ངག་གཅེས་བཏུས་ཡི་གུ་དང་དཀར་ནག་རྩིས་ཀྱི་རྒྱུད་དོན་ཁུངས་དག་ཚད་ལྡན་སློབ་སྦྱོང་གནང་སྟེ་ལྷ་ཞོལ་སྐྱེ་བོ་འབྱོར་མེད་དང་། སྨོན་ཚོགས་སྐབས་རིས་མེད་སྨན་སྦྱིན་སོགས་དགེ་ཕན་ཤིན་ཏུ་རྒྱ་ཆེ་གནང་བ་མ་ཟད་ས། ད་འདིའི་ཁ་ཐུག་དེ་གའི་སྨོན་ལམ་དུ་ཅི་ལྟར་ལ་ད་ཐ་མ་རྗེས་མ་བར་དུ་ཡོད་ཀྱི་རེད་པས། གསུང་ཆོས་ར་ཡ་སྒང་ལ་ཅོག་པོ་རི་ཨེམ་ཆི་ཕེབས་ནས་ད་སྨན་རྩིས་ཁང་ནས་ཕེབས་དགོས་རེད། ཕེབས་ནས་སྨན་གནང་དགོས་རེད། ཕྱོགས་མཐའི་འགྲུལ་པ་ཡོད་རེད། དགེ་འདུན་པ་ཉུང་ཤོས་ཉག་ཡོད་རེད། གང་ག་སྨན་ལེན་ག་ཕ་གིར་རིན་འབབ་རྩ་ནས་ཡོད་མ་རེད། སྨན་སྦྱིན་རང་རེད། སྨན་སྦྱིན་གནང་མཁན་ཆེད་མངགས་ཅོག་པོ་རི་ནས་མར་ཕེབས་བྱས་སྨན་སྦྱིན་གནང་བ། ད་འདི་ཚོ་ཡར་རྒྱས་གཏོང་གནང་ནས་སྨན་སྦྱིན་གནང་མཁན་ཚོ་སྨན་རྩིས་ཁང་ནས་གཏོང་གནང་། ཨ་ནི་འདི་ནས་ལྷ་འབྲུམ་འབྲུམ་སྨན་དེ་ཚོ་རྒྱ་གར་ནས་མངགས། ལོ་ཆུང་ཆུང་དེ་ཚོ་སྔ་མ་ནས་འབྲུམ་སྨན་དེ་བས་ཡོད་མ་རེད། དེ་ཚོ་གང་ག་རྒྱ་གར་ནས་མངགས་ནས་རིན་མེད་ལ་འབྲུམ་སྨན་སྟེར་བ་གནང་། དེ་ནང་བཞིན་གྱི་བྱིས་པ་ཉེས་སྤྱོད། སྔོན་མ་ནས་བོད་ལ་བྱིས་པ་ཉེས་སྤྱོད་ཟེར་དེ་རྩ་ནས་མ་བྱུང་བ་ཡིན་པ་འདྲ། དེའི་སྐབས་དེ་ཨ་ནི་བྱིས་པ་ཉེས་སྤྱོད་པའི་སྨན་བཅོས་དང་ད་ག་ནང་བཞིན་ཕ་མས་ཟས་སྤྱོད་བྱེད་སྟངས། ཨ་ནི་སྤུ་གུ་སྐྱེས་པ་ནས་བཟུང་ནས་སྤུ་གུ་ད་ལོ་གསུམ་བཞི་མ་སླེབས་བར་དུ་ཟས་སྤྱོད་བྱེད་སྟངས། སྨན་སྟེར་སྟངས། ད་ག་ནང་བཞིན་གྱི་པའི་སྐྱེ་ལོང་མེད་པ་སྤྱིའི་ཐོག་ལ་དེའི་ཡི་གེ་རྒྱག་སྟངས་ཅི་ད་གང་ག་དེབ་ཅིག་བཟོ་གནང་ནས། ཨ་ནི་དེབ་དེ་ཚོ་རིན་མེད་ལ་པའི་རྒྱ་ཁྱབ་ཚང་མར་བཀྲམ་པ་གནང་ནས་ཞེ་པོ་ཅིག་གནང་ཡོད་རེད། ད་བོད་ཀྱི་མི་དེ་ཚོ་ཕེབས་ཡག་དེ་ཚོ་ནད་ཡོང་མི་ཡོང་བའི་ཐབས་ཤེས་ཀྱི་རྒྱལ་བ་རིན་པོ་ཆེ་ད་འདི་ནང་ཞེ་པོ་ཅིག་གནང་། ད་སྨན་རྩིས་ཁང་གསར་པ་དེ་བཙུགས་ནས་འདི་ལ་བརྟེན་ནས་རྗེས་མ་རྒྱ་མིས་ད་བོད་པའི་ སྨན་རྩིས་དེ་ལ་ཞེ་པོ་ཅིག་དང་ཞེན་བྱེད་ཀྱི་ཟེར་གྱི་འདུག་ཐ་མ་ད་ལྟའི་བར་དུ་སྨན་རྩིས་དེ་ལ་རྒྱ་མི་ཧ་ལས་ནས་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་འདྲ། ལོང་། ད་དེའི་དུས་ཚོད་དེ་ཆ་བཞག་པ་ཡིན་ན་གོང་ལ་ང་ཚོས་ཡང་ཞུ་ཡག་བྱུང་། སྐབས་དེ་དུས་ཡིན་པ་ཡིན་ན་ནི་བོད་ཀྱི་ཁམས་ཁུལ་ལ་རྒྱ་དམག་ཡོད་དུས་ད་རྒྱ་དམག་མཐར་སྐྲོད་ཀྱི་ཆེད་དུ་ཆེད་མངགས་རང་མི་སྣ་5000 གི་ཐོག་ནས་འདུག་སེ་ཅིག་ཕེབས་ཡོད་རེད་ལ། ད་སིམ་ལའི་ཆིངས་ཡིག་འདི་བཞག་གནང་གྲུབ་པའི་རྗེས་ནས་ཡིན་པ་ཡིན་ན་ནི་བོད་གཞུང་རང་ནས་གོ་ལག་མཚོན་ཆ་མང་པོ་ཅིག་གི་དབྱིན་ཇིའི་ས་ནས་འདུག་སེ་ཚུར་གཟིགས་གནང་ཡ་དང་དེ་འདྲ་ཅིག་བྱུང་ཡོད་དུས་ད་དེང་དུས་དྲག་པོའི་སྟོབས་ཤུགས་དེ་ལས་ཤུགས་ཆེ་རུ་ཕྱིན་པ་དང་ནི་མཚོན་ཆའི་ཐོག་ལ་ཡིན་ནའི་དེང་དུས་ཀྱི་ད་དམག་གི་མཚོན་ཆ་ཁག་ཅིག་ནི་བོད་ནང་ལོགས་ལ་འབྱོར་ཡོད་དུས་ད་ཁམས་ཁུལ་ལ་ནི་རྒྱ་མི་མཐར་སྐྲོད་ཀྱི་དམག་འཐབ་དེ་གའི་ཐོག་ལ་ཡིན་ནའི་མཚོན་ཆ་དེ་གའི་གི་ཡང་ནུས་པ་ངེས་ཅན་ཅིག་གི་ཐོན་ཡོད་ས་རེད་ལ། ད་ག་ནང་བཞིན་ཡང་རྒྱལ་བ་རིན་པོ་ཆེ་ནས་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཡར་རྒྱས་ཀྱི་ཐོག་ལ་ཡིན་པ་ཡིན་ན་ཚོགས་འདུ་ཆེན་མོའི་ད་འཐུས་མི་ཕེབས་མཁན་གྱི་རྫོང་ཁག་ཁག་གི་མི་སྣ་དང་དེ་གའི་ལ་སྦྱོང་བརྡར་སྤྲད་གནང་ཡ་དང་། དེ་བཞིན་ད་ད་ལྟ་བྱས་པ་ཡིན་ན་ཅིག་གི་ཁྲིམས་རྩོད་པ་རང་གི་ནི་དག་འབུད་པ་ཁྲིམས་ཀྱི་ཐོག་ལ་ད་དག་འབུད་བྱེད་མཁན་ཁྲིམས་རྩོད་པ་ལྟ་བུའི་འདྲས་ཀྱི་མི་སྣ་འདྲས་ཅིག་གི་གསོ་སྐྱོང་གནང་ཡ་དང་དེ་འདྲས་ཀྱི་ཐོག་ལ་འབད་བརྩོན་གནང་ཡ་དང་བྱས་བྱས་རྗེས་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ཁ་མཆུ་བོགས་མར་ལེན་མཁན་ཟེར་ཡ་འདྲས་ཅིག་ཐོན་ཡ་དང་དེ་འདྲས་ཅིག་གི་བྱུང་ཤག་ལ། ཁམས་ཁུལ་ལ་ཡིན་ནའི་ལས་མུ་མཐུད་དམག་འཐབ་བྱས་པ་བརྒྱུད་བྱས་བྱས་དེ་དུས་རྒྱ་དམག་མང་ཤོས་ཅིག་དེ་ཆབ་མདོ་ཁུལ་ལ་ཡོད་ས་རེད། ཆབ་མདོ་དང་རི་བོ་ཆེ་དེ་གར་ཡོད་ས་རེད། ད་དམག་འཐབ་བྱས་པ་བརྒྱུད་བྱས་བྱས་ནི་ཆབ་མདོ་ཆ་བཞག་ནས་རྒྱ་དམག་གིས་ནི་ཅིག་གི་མགོ་སྒུར་ཡ་དང་དེ་ནས་རིམ་པས་ནི་ཡང་ཁམས་ཕྱོགས་ལི་ཐང་དང་ད་སྡེ་དགེ་དེ་ནས་མར་ཡང་དམག་འཐབ་གནང་པ་དང་དེ་གའི་གི་གནས་ཚུལ་བཅས་བྱུང་ཡོད་རེད་ལ། དེ་ནས་རིམ་པས་ད་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་43 ལ་ཕེབས་པའི་སྐབས་ལ་ཡིན་ནའི་ལས་ད་མཛད་པ་མང་པོ་ཅིག་གི་བསྐྱངས་གནང་ཡོད་དུས་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་མུ་མཐུད་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་ལྟ་རྒྱལ་མཆོག་སྐུ་ཕྲེང་13 པ་དགུང་ལོ་43 ལ་ཕེབས་པའི་སྐབས་ལ་ང་ཚོ་ད་ཆོས་སྲིད་གཉིས་ནང་ནས་ཆོས་ཕྱོགས། ཆོས་ཕྱོགས་ནང་ལ་ནི་ང་ཚོ་ཡོངས་གྲགས་ཀྱི་ད་གཙོ་བོ་མཛད་པའི་ནང་ལ་གསུང་གི་མཛད་པ་དེ་གལ་ཆེ་ཤོས་ཤིག་བརྩི་གི་ཡོད་པ་ཡིན་ཙང་། 1918 ལོ་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་བུ་སྟོན་རིན་པོ་ཆེའི་གསུང་འབུམ་པོད་26 ཡོད་རེད་དེ། དེའི་སྔོན་ལ་ང་ཚོ་དབུས་ཕྱོགས་ལ་ཡང་དམིགས་བསལ་གྱི་དཔེ་རྒྱུན་དེ་དཀོན་པོ་ཡིན་ས་རེད། ཨ་ནི་ཡོད་པ་དེ་ཚོའི་ཞུ་དག་ཡག་པོ་མེད་པ་དང་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཞུ་དག་དག་པོ་ཡོང་ཡག་ཆེད་དུ་ཨ་ནི་སྐབས་དེ་དུས་ད་ལྟ་བདེ་ཡངས་མཚན་ཞབས་དང་སྒོ་མང་ཀླུ་འབུམ་ལྷ་རམས་པ་དགེ་བཤེས་ཤེས་རབ་རྒྱ་མཚོ་ལ་སོགས་པ་དམིགས་བསལ་གྱི་ཞུ་དག་གནང་མཁན་དེ་འདྲའི་བསྐོ་བཞག་གནང་བྱས་ཨ་ནི་ད་ལྟ་ཞྭ་ལུའི་བྲིས་མའི་དེ་འདྲའི་གི་དཔེ་རྒྱུན་ཅིག་ཡོད་རེད། དེའི་སྟེང་ནས་ཨ་ནི་པར་གསར་པ་བརྐོས་གནང་ཡག་རེད། དེ་ནང་བཞིན་གྱི་ང་ཚོ་བལ་ཡུལ་ལ་ཡང་ད་ལྟ་མཆོད་རྟེན་བྱ་རུང་ཁ་ཤོར་དང་འཕགས་པ་ཤིང་ཀུན་ལ་སོགས་པ་དེ་ཚོ་ཉམས་གསོ་གནང་བྱས་སྐབས་དེ་དུས་ཀྱི་དཀར་ཆག་གསར་པ་ལྗགས་རྩོམ་གནང་དེ་འདྲ་བྱུང་ཡོད་རེད། དེ་ནས་དགུང་ལོ་ཡང་44 ལ་ཕེབས་པའི་སྐབས་ལ་1919 ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་ཕོ་བྲང་པོ་ཏཱ་ལའི་ལྟག་སྒོ་ལ་ཡང་ང་ཚོ་པར་ཁང་ཆེན་མོ་ཟེར་གྱི་ཡོད་རེད། པར་ཁང་འདི་སྤྱིར་བཏང་ད་ལོ་མང་པོ་ཕྱིན་པ་ཡིན་ཙང་ཧ་ཅང་གི་གོག་པོ་དང་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ཡང་གོ་ཡུལ་གྱི་ཕྱོགས་ནས་ཧ་ཅང་གི་དོག་པོ་རེད། དེ་ནང་བཞིན་གྱི་ཕོ་བྲང་པོ་ཏཱ་ལ་དེ་མར་རི་རྩེ་ལ་ཡང་བཞེངས་ཡོད་པ་ཡིན་ཙང་ཨ་ནི་པར་ཁང་དེ་རྒྱ་སྐྱེད་བཏང་ཡ་སོགས་པ་དེ་འདྲས་གནང་ཡོད་རེད། དེ་ཡིན་པ་ཡིན་ད་ཁོ་ས་ཆའི་མཐོ་དམན་དང་དེ་འདྲས་མང་པོ་ཅིག་གི་ཐོག་ནས་སྐུ་ངལ་ཡོད་པ། དེ་ནང་བཞིན་གྱི་ང་ཚོ་གསུང་རབ་ཀྱི་ད་པར་ཤིང་དེ་ཚོའི་ཆ་བཞག་པ་ཡང་ཧ་ཅང་གི་འཁྲུག་ཚབས་ཆེན་པོ་ཕར་ཚུར་དབྱེ་འབྱེད་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་ཨ་ནི་ང་ཚོ་གསུང་པར་གྱི་སྡེ་ཚན་གཅིག་དང་སྐུའི་གཟུངས་གཞུག་ལ་ཕུལ་ཡག་གི་གཟུངས་པར་གྱི་སྡེ་ཚན་དེ་ཚོ་སྡེ་ཚན་མ་འདྲེས་པ་བྱས་བྱས་ལོགས་སུ་དབྱེ་བ་ཕྱེ་ཨ་ནི་དེ་ཚོ་ལ་ཡང་དམིགས་བསལ་གྱི་དཀར་ཆག་གི་ཐོ་བཀོད་པ་ལ་སོགས་པ་དེ་འདྲས་ཀྱི་ཧ་ཅང་གི་བཀའ་དྲིན་ཆེན་པོ་བསྐྱངས་གནང་བ་རེད། དེ་ནང་བཞིན་གྱི་ད་1916 ལོར་ཆ་བཞག་པ་ཡིན་ནའི་དེའི་ལོ་མཇུག་ལ་ཡང་ནོར་བུ་གླིང་གའི་ད་ལྟ་གྲུ་འཛིན་ཕོ་བྲང་ལ་རྒྱལ་མཆོག་སྐུ་ཕྲེང་13 པ་ཆེན་པོའི་འཇིགས་བྱེད་ཀྱི་བསྙེན་ཆེན་ཉམས་བཞེས་གནང་ཡག་གི་དབུ་ཚུགས། ཨ་ནི་1919 ལོའི་བོད་ཟླ་བརྒྱད་པའི་ནང་ལོགས་ལ་བར་དུ་ལོ་གསུམ་རིང་ལ་འཇིགས་བྱེད་ཀྱི་བསྙེན་ཆེན་ལྗགས་བསྙེན་གྲུབ་པ་ལ་སོགས་པ་དེ་འདྲས་གང་ལྟར་ང་ཚོ་གསང་སྔགས་ཀྱི་གཞུང་ལ་ཆ་བཞག་པ་ཡིན་ནའི་གསང་སྔགས་གསར་རྙིང་གི་དེ་འདྲའི་ཉམས་བཞེས་གནང་ཡག་ལ་སོགས་པ་དེ་འདྲ་ཧ་ཅང་ཤུགས་ཆེན་པོ་ཞིག་གནང་ཤག་ལགས། ལགས་སོ། བྱས་ཙང་ཡང་ཏག་ཏག་ནི་རྒྱལ་མཆོག་སྐུ་ཕྲེང་13 པའི་མཛད་པ་ངོ་སྤྲོད་གནང་པའི་བརྒྱུད་རིམ་ནང་ལོགས་ལ་ད་ད་ལྟ་གོང་ལ་སྐུ་ཞབས་ནས་ང་ཚོ་པར་ཁང་གསར་འཛུགས་མཛད་ཚུལ་དང་འདི་གའི་ཅིག་ངོ་སྤྲོད་གནང་སོང་ལ། འདི་གའི་གི་ཐོག་ནས་འབྲེལ་ཡོད་ཀྱི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དཀོན་མཆོག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། གཞུང་གི་དཔལ་འབྱོར་རྒྱ་ཆེའི་འདུ་འགོད་ཁོངས་སུ་དངུལ་པར་རྣམས་དེ་སྔོན་ཞོལ་པར་ཁང་དུ་གནང་ཡང་ལྷ་སྡོད་མན་ཇུའི་ཞི་དྲག་ལས་བྱེད་ཕུད་རྗེས། འཕྲོད་གསོའི་དོ་དམ་རྨེ་རུ་སྟག་བླ་མ་བསྟན་འཛིན་ཆོས་གྲགས་དང་ཆིབས་བསྒྱུར་དྲུང་པ་སྲས་ཚེ་བརྟན་དབང་འདུས་གཉིས་ནས་མེ་ཏོག་སྐྱེད་ཚལ་དུ་དངུལ་པར་དང་མེ་མདའ་བཟོ་སྐྲུན་གྱི་འཕྲོད་གསོ་ཁང་ཚུགས་ཤིང་ཟེར། རྐང་རབ་དེ་དངུལ་པར་བརྒྱབ་པ་རེད། མི་གཅིག་འཕྲོད་གསོ་ཁང་ཟེར་གྱི་རེད། ད་དེ་ད་ཡར་རྒྱས་ཡར་རྒྱས་འགྲོ་གི་ཡོད་རེད། ད་འདི་ནས་ད་རྒྱ་ཆེ་རུ་ཕྱིན་ནས་ཨ་ནི་མི་གཅིག་དེ་མར་སྤོ་གནང་རེད། དེ་མེ་མདའ་དེ་ཅི་ལྟར་བཟོ་གི་ཡོད་རེད། དངུལ་དེ་བཏང་བྱེད་ཀྱི་ཡོད་རེད། ད་འདི་ནས་དངུལ་ལེབ་ཅུག་དེ་གཏོང་ཐུབ་ཀྱི་ཡོད་མ་རེད། སྤྲ་བོ་བཟོ་ཡ་དེ་བཟོ་ཐུབ་ཀྱི་ཡོད་མ་རེད། འདི་ནང་ལ་བཟོ་མ་ཐུབ་བྱས་ནས་འདི་དྭགས་པོ་ལྷ་གསོལ་ལ་མི་གའི་ཆུའི་ཐོག་ལ་ཨ་ནི་འཁོར་ལོ་བཙུགས་ནས་བཟོ་ཡ་ཅིག་བཟོས་ཤག་དྭགས་པོ་ལྷ་གསོལ་བཟོ་གི་ཡོད་རེད། དེ་ནས་1915འི་ལོ་ལ་དམག་སྤྱི་བཀའ་བློན་ཚ་རོང་པའི་འོག་ཏུ་ནོར་སྟོད་གསེར་ཊམ་ལས་ཁུངས་ཟེར་ཏེ་བཙུགས་པ་ན་ད་དེ་ཡར་བྲིས་པ་རེད། གསེར་ཊམ་ལས་ཁུངས་རེད། ད་ནོར་བུ་གླིང་ཁའི་ཐོད་དེ་རེད། གསེར་ཊམ་ལས་ཁུངས་བཟོས་ནས་ད་འདིའི་ནང་ལ་ཡང་དངུལ་པར་ཞེ་དྲག་བརྒྱབ་པ་རེད། རྐང་གསེར་གྱི་ཊམ་ཀ་རྒྱག་ཡ་དེ་རེད། གསེར་ཊམ། བོད་པའི་གསེར་གྱི་ཊམ་ཀ་ཐོན་ཡ་དེ་ལོ་ཁམས་འདི་རེད། གསེར་ཊམ་འདི་རབ་བྱུང་15པའི་ལོ་45ནས་50ཐམ་པ་ཁུལ་དགོས་རེད། ལོ་བདུན་གསེར་ཊམ་བརྒྱབ་པ་རེད། བོད་པས་རྒྱ་གར་ནས་འདི་འབྱོར་བ་རེད་པ། བྱང་ངོས་པ་འབྱོར་ནས་གློག་བཏོན་མཁན་དེ་འབྱོར་ཙང་རྡོ་སྡེ་ལ་གློག་ཁང་བཙུགས། ད་གློག་ཁང་ཁྲིད་ཡོད་དེ་དངུལ་པར་ཡར་སྤོས་པ་རེད། ད་གློག་བྱས་ཙང་ཡར་ཕྱིན་པ་རེད། རབ་བྱུང་15པའི་ལོ་51ནས་ཨ་ནི་གསེར་ཊམ་དེ་ཡོད་མ་རེད། གསེར་ཊམ་མེད་པ་ཅིག་རྡོ་སྡེ་དངུལ་པར་ཆགས་པ་རེད་ད། ཡང་གསེར་ཊམ་དེ་ཕར་ཅིག་བཞག་ཚར་རེད། ཡག་རུ་ཕྱིན་ནས་སྤོས་པ་རེད། ལོང་། ད་ད་ལྟ་ཡང་ང་ཚོ་ནི་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན་ལ། ཨ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་དེ་རིང་ང་ཚོ་ལེ་ཚན་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་སྒྲོལ་དཀར་ལགས། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན།